དཔལ་ས་སྐྱ་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་གིས་བོད་མི་ནང་ཁུལ་མཐུན་ལམ་ཆིག་སྒྲིལ་དགོས་སྐུལ་ལམ་སྟོན་གནང་བ། ཡུ་རོབ་གྲོས་ཚོགས་འཐུས་མི་གི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་དུ་འཚམས་གཟིགས་སུ་ཕེབས་འདུག། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འདི་ཡིན། དེ་རིང་ནི་བོད་རྒྱལ་ལོ་2145་ཟླ་གསུམ་པ་གི་ཚེས་23་དང་། 2018་སྤྱི་ཟླ་ལྔ་པ་གི་ཚེས་8་གཟའ་མིག་དམར་རེད། ང་ཚོ་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། སྐབས་15་གི་བཀའ་ཤག་གིས་བོད་མི་གི་སྒྲིག་འཛུགས་ཀྱི་འཛིན་སྐྱོང་ལས་དོན་འགན་བཞེས་ནས་ལོ་2་འཁོར་བ་དང་བསྟུན། གཟའ་སྤེན་པ་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་བཀའ་བློན་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་པའི་སྐོར། བོད་མི་གི་སྒྲིག་འཛུགས་ཀྱིས་སྤྱི་ཚེས་7་ཉིན་གནས་ཚུལ་སྤེལ་འདུག། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་དོན། ངོས་རང་ལོ་ན་16་ཡིན་པའི་སྐབས་ཡོངས་འཛིན་སྟག་བྲག་རིན་པོ་ཆེ་འོག་གི་སྐུ་མདུན་ནས་བོད་མི་གི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་རྩིས་བླངས་པ་ཡིན། དེ་ནས་སྤྱི་ལོ་2013་ལོ་ལ་དམངས་གཙོ་གི་ལམ་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་བྱས་ནས། བོད་མི་གི་ཆབ་སྲིད་ཀྱི་ལམ་ལུགས་དེ་དམངས་གཙོ་གི་རིང་ལུགས་ཐོག་འགྲོ་ཐུབ་པ་བྱུང་བ་རེད་ཅེས་དང་། ཡང་༸གོང་ས་མཆོག་གིས་ཁྱེད་རང་ཚོ་དཀའ་ལས་བརྒྱབ་པའི་འབྲས་བུ་དེ་ཚེ་འདི་ཙམ་མ་ཟད་ཚེ་རབས་ཕྱི་མ་རྣམས་སུའང་ཕན་འབྲས་ཡོང་ངེས། དེར་བརྟེན་ཁྱེད་རང་ཚོ་སེམས་ཤུགས་མ་ཆག་པར་དཀའ་ལས་རྒྱག་དགོས་ཞེས་བཀའ་སློབ་སྩལ་འདུག། མཇལ་ཁ་གྲུབ་མཚམས་དཔལ་ལྡན་སྲིད་སྐྱོང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བོད་མི་གི་སྒྲིག་འཛུགས་འདི་འདས་པའི་མི་ལོ་60་རིང་སྲ་བརྟན་ཐོག་རྒྱུན་འཛིན་ཐུབ་པ་བྱུང་ཡོད་སྟབས། མགོན་པོ་གང་ཉིད་ཀྱིས་མ་འོངས་པར་མུ་མཐུད་འདི་ཚོ་གི་ལམ་སྟོན་བཀའ་སློབ་གསུང་གི་བདུད་རྩི་ཡང་ནས་ཡང་དུ་སྩོལ་གནང་ཡོང་བ་དང་། ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་རྒྱུ་བྱུང་བ་ནི་བསོད་ནམས་ཀྱི་གོ་སྐབས་ཡིན་ཞིང་། མ་འོངས་པར་མུ་མཐུད་ཆོད་སེམས་རྒྱུན་འཁྱོངས་ཐོག་ནས་བོད་སྤྱི་བོ་གི་རྩ་དོན་ཆེད་མུ་མཐུད་འབད་བརྩོན་ཞུ་རྒྱུ་ཡིན་སྐོར་སྙན་སེང་ཞུས་ཡོད་པ་བཅས་བོད་མི་གི་སྒྲིག་འཛུགས་ཀྱི་གནས་ཚུལ་ནང་བཀོད་འདུག། གོང་ས་མཆོག་གི་གཟིམ་ཆུང་དུ་མཇལ་ཁ་ཞུ་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུས་པའི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་དང་། ནང་སྲིད་བཀའ་བློན་ཁོ་ལག་ཚང་བསོད་ནམས་སྟོབས་རྒྱལ་ལགས། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས། ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས། བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་ལགས། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་ལགས་བཅས་མཇལ་བཅར་དང་ལྷན་དུ་སྐུ་པར་སྒྲོན་གནང་ཡོད་པ་རེད། མཁན་རིགས་བསྟན་པ་གི་མངའ་བདག་དཔལ་ས་སྐྱ་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་གིས་ཨ་རིའི་རྒྱལ་ས་མངའ་ཁུལ་དུ་ཆགས་པའི་ས་སྐྱ་གི་ཕུན་ཚོགས་གླིང་ཆོས་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། སྤྱི་ཚེས་3་ནས་དབུ་འཛུགས་ཀྱིས་སྒྲོལ་མ་21་གི་བཀའ་དབང་དང་། སྒྲོལ་མ་མེ་འབྲང་བཞི་བ་གི་ཆོ་ག་གི་འཆད་ཁྲིད། དེ་བཞིན་ས་གནས་བོད་མི་ལ་གོང་ལོག་མ་གི་ལྗགས་ལུང་སོགས་ཆོས་འབྲེལ་ཁག་ལེགས་གྲུབ་རྗེས། རེས་གཟའ་ཉི་མ་གི་ཕྱི་དྲོ་བོད་མི་གཙོ་བོ་བྱས་པའི་ཕྱི་ནང་གི་དད་ལྡན་པ་མི་གྲངས་500་བརྒལ་བ་ལ་བླང་དོར་གྱི་བཀའ་སློབ་གནང་སྐབས། བོད་མི་རྣམས་ནང་ཁུལ་མཐུན་ལམ་ཆིག་སྒྲིལ་དང་བཟང་སྤྱོད་ལ་འབད་པ་གནང་དགོས་པའི་བཀའ་སློབ་ཕེབས་འདུག། འདི་གི་སྐོར་མེ་རི་ལེན་མངའ་ཁུལ་ནས་ཆེད་གཏོང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཕྱི་རྒྱལ་ལ་བཞུགས་མཁན་ཚོ་ད་ང་རང་ཚོ་བོད་མི་ཡོངས་ཀྱི་སྐུ་ཚབ་ལྟ་བུ་ཆགས་བསྡད་ཡོད་རེད། ཁྱེད་རང་ཚོས་སྤྱོད་ལམ་ཡག་པོ་བྱས་པ་ཡིན་ན་བོད་མི་ཚང་མ་ལོག་གི་མཚན་ལ་གོང་དགུང་འདེགས་ཡོང་ཡ་རེད། མི་འགའ་ཤས་ཀྱིས་སྤྱོད་ལམ་སྡུག་ཅག་བྱས་པ་ཡིན་ན་བོད་མི་སོ་སོ་རང་ཉིད་གཅིག་པོ་མ་ཟད་པའི་བོད་མི་ཡོངས་རྫོགས་ཀྱི་འདི་མཚན་ཤས་སུ་འགྲོ་ཡ་རེད། འདི་འདྲ་ཆགས་བསྡད་ཡོད་ཆགས་ཀྱི་ཡོད་རེད། འཁོན་རིགས་བསྟན་པའི་མངའ་བདག་ས་སྐྱའི་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནས་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་མི་རྣམས་ལ་ཡང་བླང་དོར་གྱི་བཀའ་སློབ་བཀའ་དྲིན་སྩལ་གནང་བ་དང་། སྐབས་དེར་རིན་པོ་ཆེ་མཆོག་ནས་བོད་མི་རྣམས་ཀྱི་ནང་ཁུལ་ལ་ཡང་ཐུགས་མཐུན་ཁྲིམས་གཙང་དགོས་པ་དང་། གནད་དོན་ཆུང་ཙག་རིགས་ལ་ཡང་ཨ་ནི་འཁོན་བྱེད་མ་བཞུགས་པར། བོད་ཀྱི་སྐད་ཡིག་དང་ལྷག་པར་དུ་ཨ་ནི་བོད་མིའི་འཐབ་རྩོད་ཀྱི་ངོ་བོ་དེ་གའི་མི་ཉམས་རྒྱུན་འཛིན་བྱེད་དགོས་ཀྱི་རེད་ཅེས་བཀའ་སློབ་ཕེབས་སོང་། གལ་ཆེ་ཤོས་ཅིག་ལ་ང་ཚོ་ཚང་མ་ལོ་འཆམ་པོ་ཡོང་དགོས་པ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཆོས་ལུགས་ཀྱི་ཆ་ནས་བྱས་པ་ཡིན་ན་སྟོན་པ་ཐུགས་རྗེ་ཅན་གཅིག་གིས་གང་ལྟར་རྗེས་འཇུག་ཤ་སྟག་མདོ་སྔགས་ཟུང་འབྲེལ་བསྟན་པ་ཡིན་པ་གཅིག་པ་རེད་མ་གཏོགས། དེ་ལ་ཡང་བཟང་ངན་དང་ཕྱོགས་ངན་གྱི་ཁྱད་པར་གང་ཡང་ཡོད་མ་རེད། ལྷག་པར་དུ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་རིང་ཁ་སང་ཆོས་ལུགས་ཚང་མ་ལོ་ཐུགས་སྣང་དམ་ཚིག་འོ་ཆུ་གཅིག་འདྲེས། ཕན་ཚུན་དག་སྣང་ནོར་བུའི་འོད་ཀྱིས་ཁྱབ་ཅེས་ཕལ་ཆེར་ལོ་རྒྱུས་ཀྱི་ཐོག་ལ་ཡང་བྱུང་མ་མྱོང་པ་ལྟ་བུའི་ད་ཐུགས་མཐུན་དམ་གཙང་ཐུགས་སུ་ཡོད་རེད། ད་ང་རང་ཚོ་མི་རིགས་ཀྱི་ཆ་ནས་བྱས་པ་ཡིན་ན་ད་བོད་ཆོལ་ཁ་གསུམ་གྱི་ཁོངས་སུ་གཏོགས་པ་ཚང་མ་ལོ་རྩམ་པ་ཟ་མཁན་ཡིན་པ་གཅིག་པ། མ་ཎི་བགྲང་མཁན་ཡིན་པ་གཅིག་པ། སྐད་ཡིག་གཅིག་པ། གོམས་གཤིས་གཅིག་པ། ཆོས་བརྒྱུད་གཅིག་པ། གང་ལྟར་གཅིག་ས་ཐམས་ཅད་ནས་གཅིག་པའི་ཆ་གང་ནས་ཡིན་ན་གཅིག་པའི་ཆ་རྐྱང་རྐྱང་མ་གཏོགས་མི་འདྲ་བའི་ཁྱད་པར་ཟེར་ཡ་དེ་ བྱེད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ལྷག་པར་དུ་ཡང་ང་རང་ཚོ་ད་དམིགས་ཡུལ་དང་བསྒྲུབ་བྱ་གཅིག་ཡིན་དུས་དེའི་ཐོག་ལ་ཡང་ཚང་མས་ཤུགས་སྣོན་བརྒྱབ་བྱས་གནས་སྐབས་ཀྱི་འཕྲལ་སེལ་གྱི་ཅིག་དོན་དག་ཆུང་ཙག་ལ་ཡང་ཨ་ནི་ཅིག་མགོ་མ་འཁོར་གང་ལྟར་གལ་ཆེ་ཤོས་དེ་དམིགས་ཡུལ་དེ་རྩ་བའི་དམིགས་ཡུལ་དེ་བསྒྲུབ་བྱ་གང་ཡིན་པ་དེ་ཡིན་ནི་སྒྲུབ་ཐུབ་ཡ་ལ་ཚང་མས་ཨ་ནི་དམ་ཚིག་གོང་བུ་གཅིག་གྱུར་ཟེར་ཡ་དེ་ཆོས་ཀྱི་ཆ་ནས་བཤད་པ་ཡིན་ན་དཔེ་མ་སྲིད་གལ་ཆེན་པོ་རེད། ས་སྐྱའི་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་ནས་ད་དུང་བོད་མི་རྣམས་ལ་ཡ་ཨ་ནི་ད་ལྟའི་བོད་ནང་ལོགས་ཀྱི་གནས་སྟངས་དང་ལྷག་པར་དུ་བཙན་བྱོལ་གྱི་གནས་བབ་རྣམས་གཞི་ལ་བཞག་བྱས། གཙོ་བོ་བོད་མི་རང་གི་རྒྱུ་ནོར་ལྟ་བུ་ཡོད་པའི་ཆོས་དང་རིག་གཞུང་འདི་གས་དེ་མི་ཉམས་རྒྱུན་འཛིན་དགོས་པ་དང་། ལྷག་པར་དུ་ཕ་མ་ཚོའི་ངོས་ནས་རང་སོ་སོའི་སྤུ་གུ་ལ་ཡ་ཨ་ནི་བཀའ་མོལ་ག་རེ་གནང་བ་ཡིན་ནའི་ཞེ་ས་དང་ཨ་ནི་ཅིག་གི་བོད་སྐད་གཙང་མའི་ཐོག་ལ་ཡ་སྤྱོད་དགོས་པའི་བཀའ་སློབ་ལམ་སྟོན་ཕེབས་སོང་། ཅིག་ནང་མི་སོ་སོའི་ནང་ལ་ཡ་ག་སོ་རེད། དམིགས་བསལ་གྱི་ད་འཛིན་གྲྭ་དེ་མ་སོང་ཚུགས་མ་ཐུབ་པ་ཡིན་ནའི་སོ་སོ་གཅིག་པོ་ཡིན་པའི་སྐབས་ལ་ནང་ལོགས་ལ་ཡང་ཡིན་གཅིག་མིན་གཅིག་བོད་སྐད་རྒྱག་ཡ་དེ་གལ་ཆེན་པོ་ཞིག་ཆགས་འདུག་ང་ད་བོད་པ་མང་པོ་ཐུག་གི་ཡོད་རེད། ངའི་རྩར་ཡོང་མཁན་བོད་པ་མང་པོ་ཡོང་གི་རེད། དེ་མང་ཆེ་གི་ཅིག་ཁ་ས་ནས་ང་སྤུ་གུ་དེ་འདྲ་ཁ་ཤས་ཁ་ལ་ཡ་ཅིག་ཕུ་རྒྱག་རོགས་ཟེར་མཁན་དེ་འདྲ་བྱུང་སྟེ་དེ་ཚོ་ག་པ་ཕ་མ་དེ་ཚོ་ཚང་མས་open mouth་ཟེར་གྱི་འདུག་མ་གཏོགས་ཁོ་ཚོས་དེ་ཁ་གདངས་ཟེར་གྱི་མི་འདུག་ད་ག་ནང་བཞིན་ཅིག་ཡག་པོ་རེད་ཟེར་དུས་སྒང་ལ་ཨོ་good boy། ཁྱེད་རང་good boy་རེད་ད་ཟེར་མ་གཏོགས་ཁྱེད་རང་སྤུ་གུ་ཡག་པོ་རེད་ཟེར་གྱི་མི་འདུག་བྱས་ཙང་ཕ་མ་ཚོ་ཡིན་གཅིག་མིན་རྒྱུན་དུ་བེད་སྤྱོད་བྱེད་ཡག་དེ་བོད་སྐད་གཙང་མ་རྒྱག་ཡག་དེ་གལ་ཆེན་པོ་ཞིག་འདུག་མི་གཞན་ལ་སྐད་ཆ་ག་དུས་བཤད་ན་ཞེ་ས་བྱེད་ཡག་དེ་གལ་ཆེན་པོ་ཞིག་རེད་འདུག་སོ་སོ་རང་གི་སྐོར་བཤད་པ་ཡིན་ན་ཞེ་ས་རྩ་ནས་བྱེད་རྒྱུ་ཡོད་མ་རེད། དེ་ཞེ་ས་བྱས་པ་ཡིན་ན། དེ་ནི་ཁྱད་མཚར་གོ་ན་ནི་ཁྱད་མཚར་ཞིག་རེད་འདུག་དཔེར་ན་ངའི་རྩར་ཡོང་མཁན་མི་དེ་འདྲའི་ཁ་ཤས་ཁྱེད་རང་ག་ནས་ཡིན་པ་ཟེར་ནས་ང་ནིའུ་ཡོག་ནས་ཕེབས་པ་ཡིན་ཟེར་གྱི་འདུག་ས་སྐྱའི་ཁྲི་ཆེན་གོང་མ་རིན་པོ་ཆེ་མཆོག་ནས་ད་རེས་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་ཆོས་འབྲེལ་ཉིན་གསུམ་གྱི་རིང་ལ་གནང་བ་དང་། སྐབས་དེར་ཨ་ནི་ཕྱི་རྒྱལ་གྱི་དད་ལྡན་པ་མང་དག་ཅིག་དེ་ལ་ཕེབས་ཞུགས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་པར་ལེན་ཕྱོགས་སྒྲིག་པ་ནོར་བདེ་སྒྲོལ་མ་ལགས་ཡིན། ཡུ་རོབ་གྲོས་ཚོགས་འཐུས་མི་གི་སྐུ་ཚབ་ཚོགས་ཆུང་ཞིག་སྤྱི་ཟླ་5་པ་གི་ཚེས་7་ཉིན་བཞུགས་སྒར་དུ་འཚམས་གཟིགས་སུ་ཕེབས་ཡོད་འདུག་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁྱེད་རྣམ་པ་དེ་རིང་ཡུ་རོབ་ནས་འདི་ལ་ཕེབས་པ་ཙམ་གྱིས་བོད་མི་དེ་དག་གཙོ་བོ་བྱས་པའི་གཞིས་བཞུགས་བོད་མི་རྣམས་ལ་དྲང་བདེན་དང་རང་དབང་ལ་རྒྱབ་སྐྱོར་ཡོད་པའི་བརྡ་ལན་ཤུགས་ཆེ་ཞིག་བཏང་ཡོད་ཅེས་གསུངས་འདུག་ཡང་སྲིད་སྐྱོང་མཆོག་གིས་ཡུ་རོབ་སྤྱི་མཐུན་ཚོགས་པ་དང་ཡུ་རོབ་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་ཐེངས་མང་བཞག་ཡོད། དེར་བརྟེན་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གནང་མཁན་ལ་མཚོན་ན། ཡུ་རོབ་གྲོས་ཚོགས་ནང་ད་བར་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་མང་ཤོས་བཞག་ཡོད། དེ་བཞིན་ཨ་རིའི་གྲོས་ཚོགས་ནང་དུའང་དེ་མཚུངས་རེད། དེར་བརྟེན་ང་ཚོ་དུས་རྟག་ཏུ་ཡུ་རོབ་གྲོས་ཚོགས་འཐུས་མི་རྣམས་ཀྱི་བཀའ་དྲིན་སྙིང་བཅངས་ཞུ་བཞིན་ཡོད། དུས་མཚུངས་འབྱུང་འགྱུར་མུ་མཐུད་རྒྱབ་སྐྱོར་གནང་རོགས་ཞུ་རྒྱུ་ཡིན་ཞེས་གསུངས་འདུག་ད་རེས་བཞུགས་སྒར་དུ་འཚམས་གཟིགས་སུ་ཕེབས་པའི་ཡུ་རོབ་གྲོས་ཚོགས་འཐུས་མི་གི་སྐུ་ཚབ་ཚོགས་ཆུང་ནང་འཐུས་མི་སྐུ་ཞབས་ཐོ་མ་སི་མན་མཆོག་དང་། ས་བུ་སུ་ཀར་མཆོག་ར་མོན་ཊ་མོ་ས་མཆོག་བཅས་སྦ་ར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱི་སྣེ་ཁྲིད་འོག་ཆེད་ཕེབས་གནང་ཡོད་འདུག་ཡུ་རོབ་གྲོས་ཚོགས་འཐུས་མི་གི་ཚོགས་ཆུང་གི་འཚམས་གཟིགས་ཀྱི་ཞིབ་ཕྲ་གི་སྐོར་ང་ཚོ་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཞུགས་སྒར་ནས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། ཡུ་རོབ་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ནས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་མཚོན་ཆེད་བཞུགས་སྒར་དུ་ངོ་བཅར་ཞུས་པ་ཡིན་ཞེས་གསུངས་གནང་སོང་། ཕྱི་ལོ་2018་ཟླ་བ་5་པའི་ཚེས་7་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་ཚོགས་ཁང་གསར་པའི་ནང་དུ་ཡུ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མཱས་མཱན་མཆོག་དང་རེ་མོན་ཊི་མོ་ས། ས་བ་སོ་ཀར་རྣམ་པ་གསུམ་ནས་བོད་དོན་ལ་མུ་མཐུད་རྒྱབ་སྐྱོར་ཡོད་པའི་གསུང་བཤད་གནང་སོང་། You have the right to survive, of course. You are kind of the human rights affairs worldwide. That's why we are on your side. We will never be silent. ང་ཚོས་ཁ་གསལ་བྱས་ནས་ཞུ་ཡས་ཤིག་ལ། ཁྱེད་རང་ཚོ་ལ་འགྲོ་བ་མིའི་ཐོབ་ཐང་ཡོད་པ་རེད། ཆོས་དང་རིག་གཞུང་། སྐད་ཡིག་འཚོ་གནས་ཀྱི་ཐོབ་ཐང་སོགས་འགྲོ་བ་མི་སྤྱི་ཡོངས་ལ་ཡོད་པའི་ཐོབ་ཐང་དེ་ཡོད་པ་རེད། དེ་སོང་ཙང་ང་ཚོ་ཁྱེད་རང་ཚོ་ལ་རྒྱབ་སྐྱོར་ཞུ་གི་ཡོད། ང་ཚོས་ཁ་ཁུ་སིམ་པོར་ནམ་ཡང་བསྡད་ཀྱི་མ་རེད་ཅེས་གསུངས་གནང་སོང་། ཡང་སྐུ་ཚབ་ཚོགས་ཆུང་གི་འཐུས་མི་གཞན་ཞིག་ནས། Be prepared also in Brussels when the change will come in Beijing, in Peking or anywhere in the world. So ཁྱེད་རང་ཚོས་སོ་སོའི་རྒྱལ་ཁབ་ཀྱི་འཐབ་རྩོད་ཆེད་དུ་ཕུགས་རྒྱང་རིང་པོའི་བསམ་བློ་དང་འཆར་གཞི། ལྷག་པར་དུ་འཛམ་གླིང་ནང་དེང་སང་འགྱུར་བ་མང་པོ་ཞིག་འགྲོ་བཞིན་ཡོད་སྟབས། དེ་ལ་གཞིགས་པའི་སྔོན་རྩིས་གྲ་སྒྲིག་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། ཡང་སྐུ་ཚབ་ཚོགས་ཆུང་གི་འཐུས་མི་ནས། We have to be prepared for that, and I recommend you to study hard. You don't see the immediate profits in the short run, but in the long term, this will be the power of your nation. དེ་རིང་འདིར་གཞོན་སྐྱེས་མང་པོ་ཞིག་འདུག་ཁྱེད་རང་ཚོ་ནི་མ་འོངས་རྒྱལ་ཁབ་ཀྱི་སྟོབས་ཤུགས་རེད། ངས་ཁྱེད་རང་ཚོར་སློབ་སྦྱོང་ཡག་པོ་བྱེད་དགོས་པའི་སློབ་གསོ་ཞུ་ཡས་ཡིན། དུས་རབས་21་པའི་ནང་ཤེས་ཡོན་དེ་མེད་དུ་མི་རུང་བ་ཞིག་རེད། ཤེས་ཡོན་གྱིས་སོ་སོའི་རྒྱལ་ཁབ་ལ་ཞབས་འདེགས་སྒྲུབ་ཐུབ་ཀྱི་རེད་ཅེས་གསུངས་གནང་སོང་། ཁོང་རྣམ་པ་བཞུགས་སྒར་དུ་ཕེབས་པ་འདིས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་བརྡ་ལན་ཆེན་པོ་ཞིག་ཡིན་པ་དང་། ཨ་རིའི་གྲོས་ཚོགས་ནས་དབུ་མའི་ལམ་ལ་རྒྱབ་སྐྱོར་གྱི་གྲོས་ཆོད་བཞག་ཡོད་པ་བཞིན། ཡུ་རོབ་གྲོས་ཚོགས་ནས་ཀྱང་འདིའི་ཐད་གྲོས་ཆོད་ཅིག་བཞག་ཐུབ་པའི་རེ་འདུན་ཞུས་པ་ཡིན་ཞེས། དམིགས་བསལ་ཕོ་བྲང་དཀར་པོ་ནས་དབུ་མའི་ལམ་ལ་བསྔགས་བརྗོད་དང་རྒྱབ་སྐྱོར་ཡོད་ཞེས་གསལ་པོ་ཞེ་དྲག་གསུངས་ཡོད་རེད། ཨ་ནི་ཡུ་རོ་པན་ཡུ་ནི་ཡན་ནས་ཡིན་པ་ཡིན་ནའི་དེ་སྔ་ད་བོད་དོན་ལ་རྒྱབ་སྐྱོར་ཡོད་ཟེར་བ་དེ་ལ་ནི་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་ཡ་བྱས། ཨ་ནི་བོད་རྒྱ་འབྲེལ་མོལ་ཡོང་དགོས་རེད་ཟེར་ཡ་དེ་ལ་ངོས་ལེན་བྱས་པའི་ཐོག་ནས་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ད་དངོས་སུ་འབུར་དུ་བཏོན་བྱས་ད་དབུ་མའི་ལམ་གྱི་སྲིད་བྱུས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཡུ་རོ་པན་ཡུ་ནི་ཡན་ནས་གྲོས་ཆོད་བཞག་ཐུབ་ཡ་གཅིག་དང་རྒྱབ་སྐྱོར་ཡོད་ཐུབ་ཡ་གི་དེ་ནས་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་གཙོ་བོ་དེ་ཡིན། སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ནས་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཕར་འགྱངས་ཞུས་ཡོད་ཀྱང་། སྐབས་དེར་གྲོས་ཚོགས་འཐུས་མི་གང་མང་ཕེབས་ཐུབ་པའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་གནང་སོང་། སྐུ་ཞབས་ཐོ་མཱས་མཱན་ལགས་ནི་ཡུ་རོབ་རྒྱལ་ཁབ་འཇར་མ་ནི་ནས་ཡིན་པ་དང་། སྐུ་ཞབས་ས་བ་སོ་གར་མཆོག་ནི་ཡུ་རོབ་རྒྱལ་ཁབ་རོ་མཱ་ནི་ཡ་ནས་ཡིན་པ་དང་། སྐུ་ཞབས་རེ་མོན་ཏྲི་མོ་ས་མཆོག་ནི་སྤེན་མངའ་ཁོངས་རང་སྐྱོང་རྒྱལ་ཁབ་ཀེ་ཏྲོ་ལི་ནི་ཡ་རྒྱལ་ས་སྦར་སི་ལོ་ན་ནས་ཡིན་པ་རེད། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། དེང་སྐབས་ཡུལ་ཤུལ་ཁྲོན་ཏེ་རྫོང་དུ་ས་འགུལ་ཆུང་ངུ་བསྟུད་མར་བརྒྱབ་ཡོད་ནའང་མི་རྒྱུ་གཉིས་ལ་གནོད་འཚེ་ཆེན་པོ་ཐེབས་མེད་པ་རེད། སྤྱི་ཚེས་6་ཉིན་གྱི་ཕྱི་དྲོ་གི་བོད་ནང་གི་ཆུ་ཚོད་5་དང་སྐར་མ་23་ཙམ་ལ། མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་ཁྲོན་ཏེ་རྫོང་དུ་ས་འགུལ་རིམ་པ་5་དང་ཚད་རིམ་3་ཅན་ཞིག་བརྒྱབ་ཡོད་པ་དང་། དེ་སྔོན་གྱི་སྤྱི་ཚེས་5་ཉིན་གྱི་ནམ་ཚོད་ཆུ་ཚོད་1་གི་ཕྱེད་ཀ་ཙམ་དུ་ཡང་ས་འགུལ་རིམ་པ་4་དང་ཚད་རིམ་8་ཙམ་ཞིག་བརྒྱབ་ཡོད་པ་དང་། ཡུལ་མི་ཚོ་ས་འགུལ་ཡང་བསྐྱར་རྒྱག་རྒྱུ་ཡིན་པ་སེམས་ཁྲལ་བྱེད་བཞིན་པ་ལས་མི་རྒྱུ་གཉིས་ལ་གནོད་འཚེ་ཆེན་པོ་ཐེབས་མེད་པ་རེད། ས་འགུལ་སྐོར་འདི་ག་རླུང་འཕྲིན་ཁང་ནས་ཁྲོན་ཏེ་རྫོང་གི་ཡུལ་མི་ཁག་ཅིག་ལ་སྐད་ཆ་དྲིས་པར། ཁོང་ཚོ་ས་འགུལ་རྒྱག་བཞིན་ཡོད་པ་མང་པོ་ཞིག་གིས་ཏོག་ཙམ་ཚོར་ཡོད་པ་དང་། ཡིན་ནའང་རྫོང་ཐོག་ཏུ་ཁང་པ་ལོག་པ་དང་མི་ལ་གནོད་འཚེ་ཕོག་པ་ཞིག་མཐོང་ཐུབ་མ་བྱུང་ཞེས་གསུངས་ཡོད། དེ་མིན་ཡང་ཁྲོན་ཏེ་རྫོང་གི་ཉེ་འཁོར་གྲོང་གསེབ་ཞིག་གི་ཡུལ་མི་ནས་ང་ཚོ་འདི་ལ་ཚོར་བ་ཤུགས་ཆེན་པོ་བྱུང་སྟེ། མི་ཚང་ཁག་ཅིག་གི་སྡོད་ཁང་དང་ར་སྐོར་ལ་སེར་ཁ་ཤོར་འདུག་པ་གོ་ཐོས་བྱུང་བ་ལས་གཞན་གནོད་འཚེ་འདྲ་ཡོད་པ་ཧ་གོ་མ་སོང་ཞེས་གསུངས་ཡོད། རྒྱ་ནག་གཞུང་གི་གསར་ལམ་ཁག་ཏུ་སྤེལ་བའི་གནས་ཚུལ་ལྟར་ན། སྤྱི་ཚེས་5་ཉིན་གྱི་ས་འགུལ་དེ་ཆུ་དམར་ལེབ་རྫོང་ནས་བར་ཐག་སྤྱི་ལེ་90་དང་ཁྲོན་ཏེ་རྫོང་ནས་བར་ཐག་སྤྱི་ལེ་140། ཡུལ་ཤུལ་གྲོང་ཁྱེར་དུ་བར་ཐག་སྤྱི་ལེ་175་ཡོད་པ་དང་། ས་འགུལ་རྒྱག་ས་གི་ལྟེ་གནས་ཡུལ་ནས་སྤྱི་ལེ་50་གི་ནང་ཚུད་ཤང་དང་གྲོང་རྡལ་སོགས་མེད་སྐོར་བརྗོད་འདུག་ཡང་སྤྱི་ཚེས་6་ཉིན་གྱི་ས་འགུལ་རྒྱག་ས་གི་ལྟེ་གནས་ནས་སྤྱི་ལེ་10་གི་ནང་ཚུད་གྲོང་སྡེ་ཡོད་པ་བརྗོད་ཡོད་ནའང་། ད་ལྟ་གི་ཆར་མི་རྒྱུ་གཉིས་ལ་གནོད་འཚེ་ཕོག་པའི་གནས་ཚུལ་ཞིག་ཐོན་མེད་པ་བརྗོད་འདུག་ཡུལ་ཤུལ་སྐྱེ་རྒུ་མདོ་ལ་དེ་སྔ་སྤྱི་ལོ་2010་ལོ་ཟླ་4་བ་གི་ཚེས་14་ཉིན་ས་འགུལ་རིམ་པ་6.9་ཅན་ཞིག་བརྒྱབ་སྟེ་མི་རྒྱུ་གཉིས་ལ་གོད་ཆག་ཚབས་ཆེན་པོ་ཕོག་ནས་བཟུང་། སྐྱེ་རྒུ་མདོ་དང་ཉེ་འཁོར་གྱི་རྫོང་ཁག་བཅས་ལ་ས་འགུལ་ཆུང་ངུ་བསྟུད་མར་བྱུང་དང་འབྱུང་བཞིན་ཡོད་པ་རེད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་བཅས་ཀྱི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་ཡིན་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་སྙན་ཐོ་གི་ནང་གསལ་བའི་སྐོར། གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་སྙན་སྒྲོན་ཞུ་གི་རེད། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལར་གངས་སྐྱིད་དུ་རྟེན་གཞི་བྱས་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། སྤྱི་ཚེས་7་ཉི་མ་སྤྱི་ལོ་2017་ལོ་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཀྱི་སྐོར་ལ་ལོ་འཁོར་སྙན་ཐོ་བཏོན་སོང་ལ། དེའི་ནང་རྒྱ་ནག་གཞུང་གིས་བོད་མིའི་བསམ་བརྗོད་རང་དབང་ལ་ཚོད་འཛིན་དང་། གང་བྱུང་གིས་བཀག་ཉར་མནར་གཅོད་གཏོང་བ། ཆོས་ལུགས་རང་དབང་དང་ཁོར་ཡུག་ཉམས་ཆག་ཚབས་ཆེན་གཏོང་བཞིན་པ་བཅས་འཁོད་ཡོད་ཅིང་། དེ་འདྲས་ཀྱི་ཁོང་ཚོ་གི་དབྱིན་ཇིའི་ནང་ལོགས་ལ་Voice Recognition Technology། iFlytek ལབ་ནས་ཁོང་ཚོས་ཀྱི་ཡང་ད་technology གསར་བ་ཅིག་བཟོས་བྱས། ད་འདི་གིས་མི་མང་པོ་ཅིག་འཇུ་བཟུང་བྱེད་ཀྱི་ཡོད་རེད། ཁོང་གིས་འདི་ལོའི་ནང་རྒྱ་ནག་གཞུང་ནས་བོད་ཀྱི་གྲོང་སྡེ་ཁག་ཏུ་ལས་དོན་རུ་ཁག་འཛུགས་པ་དང་། གང་སར་འཕྲུལ་ཆས་བཙུགས་ནས་ལྟ་ཞིབ་བྱེད་པ། དྲ་ཐོག་གི་འབྲེལ་ལམ་སྟངས་འཛིན་དང་མིག་དང་གདོང་རིས། ཁྲག་བཅས་ཀྱི་རྒྱུ་ཆ་ཉར་ཏེ་བོད་མི་འཛིན་བཟུང་བྱེད་པ་སོགས། ཞི་རྒོལ་དང་རང་སྲེག་གི་སྐོར་གནས་ཚུལ་ཕྱིར་བསྒྲགས་ལ་དམ་དྲག་ནན་མོ་དང་འབྲེལ། མི་སྒེར་གྱི་ཐོབ་ཐང་དང་བསམ་བརྗོད་རང་དབང་ལ་རྡོག་རོལ་ཚབས་ཆེན་གཏོང་བཞིན་པ་དང་། བོད་མི་ཚོ་བཙོན་འཇུག་དང་གར་སོང་ཆ་མེད། སྡུག་སྦྱོང་མནར་གཅོད་བཅས་གཏོང་བཞིན་པ་མ་ཟད། ཆོས་ལུགས་ཀྱི་སྲོལ་ཡིག་བཟོ་བཅོས་ཀྱིས་ནང་ཆོས་དམར་ཕྱོགས་སུ་བསྒྱུར་ཐབས་དང་། གསུམ་བཅུའི་དུས་དྲན་སོགས་དུས་ཆེན་ཁག་བཀག་སྡོམ་དང་ནང་བསྟན་སློབ་གླིང་ཁག་གཏོར་བཤིག་གཏེར་ཁ་སྔོག་འདོན་དང་རྩྭ་ཐང་ཉམས་རྒུད་དུ་གཏོང་བ། དམིགས་བསལ་ལག་གཏེར་སྔོག་འདོན་རྒྱ་ཆེ་བྱེད་བཞིན་པ་དང་། གཏེར་ཁ་ཁག་ཞིབ་འཇུག་གིས་སྔོག་ཆོག་ཆོག་བཟོ་བཞིན་པ་དང་ཆབས་ཅིག་ རྒྱ་ནག་གཞུང་གིས་དབུལ་སྒྲོལ་མཁྲེགས་གཏོར་གྱི་སྲིད་ཇུས་གསར་པ་བཟོས་ཏེ། བོད་མི་ཚོར་མགོ་སྐོར་བསླུ་བྲིད་ཀྱིས་གནས་སྤོས་བྱ་བཅུག་ནས་ས་ཆ་འཕྲོག་བཞིན་པ་གི་སྐོར་བཅས་ངོ་སྤྲོད་གནང་གི་འདུག། ཡང་སྤྱི་ལོ་2017་ལོར་རྒྱ་ནག་གཞུང་གིས་དྲ་ཐོག་བདེ་འཇགས་ཀྱི་ཐད་དུ་དམིགས་བསལ་སྟངས་འཛིན་གྱིས། བོད་མིའི་ཐོག་དམ་དྲག་ཤུགས་ཆེ་བྱུང་ཡོད་ཅིང་། དྲ་ཐོག་བདེ་འཇགས་སྒང་ལ་ཁོང་ཚོས་ཀྱི་དམིགས་བསལ་གྱི་དེ་ཤུགས་ཆེན་པོ་ཞིག་དེ་བྱས་བྱས་ཨ་ནི་ཁོང་ཚོས་ཀྱི་ག་ལབ་དགོས་རེད་ད། སྟངས་འཛིན་མང་པོ་ཞིག་དྲ་ཐོག་སྒང་ལ་འདུག་བྱེད་ཀྱི་འདུག། ན་ནིང་གི་གསུམ་བཅུའི་དུས་དྲན་གྱིས་མཚོན་བོད་པའི་དུས་ཆེན་ཁག་ལ་སྔོན་ཚུད་ནས། རྒྱ་ནག་གཞུང་གིས་དྲ་ལམ་ཁག་བཀག་ནས་མི་ཕར་ཚུར་སྐད་ཆ་བཤད་མི་ཐུབ་པར་བཟོ་བ་དང་། དམིགས་བསལ་སྐད་འཕྲིན་ནས་བཀག་སྡོམ་དང་གྲྭ་བ་དགེ་བཤེས་ཚོར་ཚོགས་འདུ་བསྐོངས་ཏེ། སྐད་འཕྲིན་གྱི་ནང་ཁྲིམས་འགལ་གྱི་གནས་ཚུལ་བཏང་མི་ཆོག་ལུགས་ཀྱི་སློབ་གསོ་སྤེལ་བ། ཁྲིམས་འགལ་ཟེར་བ་ནི་བོད་ཀྱི་རང་དབང་དང་གོང་ས་མཆོག་གི་སྐོར་ཡིན་པ། ཕྱིའི་གནས་ཚུལ་ལ་ལྟ་ཀློག་གི་མ་ལག་བཀག་འགོག་གིས་ཕྱིའི་གནས་ཚུལ་མཐོང་མི་བཅུག་པ་དང་། དྲ་རྒྱ་བདེ་འཇགས་ཀྱི་བཅའ་ཁྲིམས་བཟོས་ནས་ལག་བསྟར་གྱི་བརྒྱུད་རིམ་ནང་། མི་སྒེར་གྱི་དྲ་ཐོག་གི་ཡིག་ཚགས་ཚང་མ་གཞུང་ལ་དགོས་མཁོ་ལྟར་སྤྲོད་དགོས་པ་བཟོས་ཡོད་པར་བརྟེན། བོད་ནང་མི་སྒེར་གྱི་ཐོབ་ཐང་རྡོག་རོལ་འགྲོ་བཞིན་པ་དང་། སྐད་འཕྲིན་ཚོགས་པ་ཁག་གི་འགོ་འཛིན་ཚོ་ལ་ཟབ་སྦྱོང་སྤྲད་ནས། སྐད་འཕྲིན་ཚོགས་པ་གི་ནང་ཁྲིམས་འགལ་གྱི་གཏམ་བརྗོད་གང་བྱུང་ན། སྐད་འཕྲིན་ཚོགས་པའི་འགོ་ཁྲིད་ཚོ་གི་འགན་འཁུར་དགོས་ལུགས་སོགས། གནོན་ཤུགས་ཆེན་པོ་སྤྲད་དེ་བོད་མི་ཚོས་ངོ་རྒོལ་གྱིས། མི་བཞི་གར་སོང་ཆ་མེད་དང་གནས་ཚུལ་ལ་གསལ་ཁ་མེད་པ་གི་སྐོར་གྱི་ངོ་སྤྲོད་གནང་སོང་། སྤྱི་ལོ་2017་གི་ནང་བོད་མི་18་དེ་གསར་དུ་བཀག་ཉར་ཁྲིམས་ཆད་བཅད་པ་དང་། ད་བར་ལག་སོན་གྱི་མི་1650་ནས་457་ལ་དུས་བཀག་བཙོན་འཇུག་བྱས་པ། མི་146་གི་གནས་ཚུལ་ཤེས་རྟོགས་མེད་པ་དང་། ཁྱོན་བསྡོམས་ཆབ་སྲིད་བཙོན་མ་5077་ཟིན་ཡོད་ལུགས་ཀྱི་སྐོར་སྙན་ཐོའི་ནང་འཁོད་ཡོད་ཀི། དེ་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་སྤྱི་ལོ་2017་ལོ་གི་སྙན་ཐོ་འདིའི་ནང་། གཙོ་ཆེ་ཤོས་བོད་ནང་གི་ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས། དེ་བཞིན་སྐད་ཡིག་གི་རང་དབང་ལ་སོགས་པ་གང་ཅིའི་ཆ་ནས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་གི་སྐོར་སྙན་ཐོ་བཏོན་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། རྒྱལ་སྤྱི་གི་ཉེས་ཡངས་ཚོགས་པས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་མཚོ་ལགས་སྐྱེས་སྐར་དང་བསྟུན་རྒྱ་ནག་གཞུང་གི་བཙོན་ཁང་ནས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུས་འདུག། ཕྱི་ཟླ་5་པ་གི་ཚེས་7་ཉིན། རྒྱལ་སྤྱི་གི་ཉེས་ཡངས་ཚོགས་པ་གི་དྲ་བའི་ཐོག་ཤར་ཨེ་ཤ་ཡ་གི་ཞིབ་འཇུག་སྡེ་ཚན་གྱི་འགན་འཛིན་རོ་སི་ནན་ར་ཧྥ་ལགས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་མཚོ་ལགས་ཀྱི་སྐྱེས་སྐར་ནི་སྤྱི་ཟླ་5་པ་གི་ཚེས་8་ཉིན་ཡིན་ཞིང་། དེའང་ཁོང་རྒྱ་ནག་གཞུང་གི་བཙོན་ཁང་ནང་ལོ་གསུམ་བསྟུད་མར་བསྡད་པའི་དུས་ཚོད་འཁེལ་གྱི་ཡོད་སྟབས། རྒྱ་ནག་གཞུང་གིས་ཁོང་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་མགྱོགས་མྱུར་གློད་གྲོལ་གཏོང་དགོས་ཞེས་བརྗོད་འདུག། ཡང་ཁོང་གིས་བོད་ནང་བོད་མི་ཚོ་གི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ཐོབ་ཐང་ལ་རྒྱ་ནག་གཞུང་གིས་སྲིད་ཇུས་འདྲ་མིན་གྱི་ལག་བསྟར་འོག་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་སྐོར་དང་། ལྷག་པར་སྒེར་རང་གི་ངོས་ནས་བོད་ཡིག་སློབ་གྲྭ་གི་བོད་ཡིག་སློབ་ས་གི་འཛིན་གྲྭ་ཞིག་བཙུགས་ནའང་ཁ་བྲལ་གྱི་ལས་འགུལ་ཞིག་ཡིན་པ་ཆབ་སྲིད་ཀྱི་ལས་དོན་ཞིག་ཏུ་འཇུས་ཏེ་བོད་མི་ཚོ་གི་སྐད་ཡིག་རྩ་མེད་བཟོ་ཐབས་བྱེད་བཞིན་པའི་གནད་དོན་ཞིག་ཡིན་པ་དཔེ་མཚོན་དང་སྦྲགས། བཀྲ་ཤིས་དབང་མཚོ་ལགས་ཀྱིས་གནད་དོན་དེ་ཐེར་འདོན་དང་བོད་ཀྱི་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་པ་ལ་འཇུ་བཟུང་བཙོན་འཇུག་བྱས་པ་ཞིག་རེད་ཅེས་མུ་མཐུད་དུ་གནས་ཚུལ་བཀོད་འདུག། བཀྲ་ཤིས་དབང་མཚོ་ལགས་ནི་རྒྱ་ནག་དབུས་གཞུང་དང་འབྲེལ་ཡོད་གསར་འགྱུར་བརྒྱུད་ལམ་ཁག་གཙོས་བྱས་པ་ལ་བོད་ནང་དུ་བོད་ཀྱི་སྐད་ཡིག་སྦྱོང་བའི་ཐོབ་ཐང་མེད་པའི་གནས་སྟངས་དོ་སྣང་དགོས་པའི་འབོད་སྐུལ་ཞུས་པ་ཡ་ལན་སྤྲད་མཁན་ཙམ་མེད་པ་དང་། རྗེས་སུ་2015་ལོ་ལ་ནིའུ་ཡོག་གི་དུས་བབ་ཀྱི་གསར་འགོད་པ་གི་བརྒྱུད་བོད་ནང་བོད་ཀྱི་སྐད་ཡིག་ལ་འཕྲད་བཞིན་པའི་དཀའ་ངལ་དང་བོད་མི་གི་རང་སྐད་རྒྱུན་འཛིན་གྱི་རེ་འདུན་འགྲེལ་བརྗོད་བྱས་པར་བརྟེན། 2016་ལོ་ལ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་ལོ་གཉིས་ཙམ་ཕྱིན་རྗེས། 2017་ལོ་ཟླ་དང་པོ་གི་ནང་རྒྱལ་ཁབ་ཁ་བྲལ་གཏོང་བའི་ཉེས་མིང་འོག་ཁྲིམས་བཤེར་བྱས་ཀྱང་ད་དུང་ཐག་ཆོད་མེད་ནས་མུ་མཐུད་བཙོན་འཇུག་འོག་ཏུ་བཞག་ཡོད་པ་རེད། རྒྱལ་བའི་གི་བཀའ་དྲིན་རྗེས་དྲན་ཞུ་ཆེད་སེར་བྱེས་གྲྭ་ཚང་ནས་གྲྭ་ཚང་དེའི་གི་དབུ་མ་འཛིན་གྲྭ་གི་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་ཟིན་པའི་གི་དགེ་འདུན་པ་བློ་བཟང་བསྟན་པ་ལགས་སུ་གྲྭ་ཚང་ནས་གཟེངས་རྟགས་བྱ་དགའ་ཧིན་སྒོར་འབུམ་གཅིག་གནང་འདུག། འདིའི་སྐོར་གྱི་ཞིབ་ཕྲ་གི་གནས་ཚུལ་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་ཆེད་སེར་བྱེས་གྲྭ་ཚང་ནས་གྲྭ་ཚང་དེའི་དབུ་མ་འཛིན་གྲྭའི་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་སོན་པའི་དགེ་འདུན་པ་བློ་བཟང་བསྟན་པ་ལགས་སུ་གྲྭ་ཚང་ནས་གཟེངས་བསྟོད་བྱ་དགའ་ཧིན་སྒོར་འབུམ་གཅིག་གནང་སོང་། དེ་ཡང་སེར་བྱེས་མཁས་སྙན་གྲྭ་ཚང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་སྐུའི་གྱ་སྟོན་དང་སྟབས་བསྟུན་གནང་ཆེད་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་སློབ་ཡོན་དང་། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་བྱ་དགའ་གནང་རྒྱུའི་ཐག་གཅོད་བྱུང་བ་ལྟར། ཟླ་བ་འདིའི་ཕྱི་ཚེས་5་ཉིན་གྱི་དགོང་དྲོ། བྱམས་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་པ་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་དང་། སེར་བྱེས་གྲྭ་ཚང་གི་དབུ་ཆོས་རྣམ་གསུམ་གཙོས་པའི་དགེ་འདུན་འདུས་མང་རྣམས། གྲྭ་ཚང་དེའི་ཆོས་རའི་ནང་ལྷན་འཛོམས་ཐོག་སེར་བྱེས་ནང་བསྟན་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཕྱི་ལོ་2017་ལོའི་ལོ་འཁོར་ཡིག་རྒྱུགས་ཀྱི་གྲུབ་འབྲས་གཟེངས་ཐོན་བྱུང་བ་རྣམས་ལ་བྱ་དགའ་གསོལ་རས་གནང་སོང་བ་དང་བསྟུན་ནས། གྲྭ་ཚང་གི་དབུ་མ་འཛིན་གྲྭའི་ལོ་བཞིའི་བསྟུད་མར་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་སོན་པ། སེར་བྱེས་བྱ་བྲལ་ཁང་ཚན་གྱི་གྲྭ་བློ་བཟང་བསྟན་པ་ལགས་སུ། ཐེངས་དང་པོ་གཟེངས་བསྟོད་བྱ་དགའ་ཧིན་སྒོར་འབུམ་གཅིག་ཐོབ་གནང་སོང་ལ། སྐབས་དེར་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། སེར་བྱེས་གྲྭ་ཚང་གི་མཁན་རིན་པོ་ཆེ་དབུ་བཞུགས་ཀྱིས་འདུས་ཚོགས་སུ་དེ་ལྟ་བུ་བྱ་དགའ་ཐོབ་པར་སྐལ་བཟང་གོ་སྐབས་ཤིག་ཏུ་ངོས་འཛིན་དང་སྦྲགས། དེ་ནི་གཙོ་བོ་འབྲེལ་ཡོད་ཚང་མའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་པའི་འགྲེལ་བརྗོད་གནང་གི་འདུག། གཙོ་བོ་ད་རྒན་ལགས་རྣམ་པ་དང་ཨ་ནི་གྲྭ་ཚང་རིན་པོ་ཆེ། ཨ་ནི་ལས་ཀྱི་སྣེ་མོ་བ་དང་ཁམས་སེང་གི་ལས་ཀྱི་སྣེ་མོ་བ་ཨ་ནི་དཔེ་ཁྲིད་རྒན་རྣམ་པ། ཆོས་གྲོགས་ད་འཛིན་གྲྭ་གཅིག་པ་ཡོངས་རེད་བ། ཨ་ནི་ཚང་མའི་བཀའ་དྲིན་རེད་དྲན་གྱི་ཡོད། ཨ་ནི་ད་སོ་སོ་ད་བོད་ལ་སོ་སོའི་ཕ་མ་གཉིས་ཡོད་རེད། ཨ་ནི་ཕ་མ་གཉིས་དང་ད་ནང་མི་སྤུན་ཀྱག་ཉེ་འབྲེལ་ཚང་མ་གི་ནི་ཅིག་སོ་སོ་ད་ང་ཚོ་ཅིག་བཀའ་དྲིན་ཅིག་ཡོད་རེད་བ། ཁོང་གིས་དེ་སྔ་ཕར་ཕྱིན་འཛིན་གྲྭ་ནང་དུའང་ལོ་བདུན་བསྟུད་མར་ཡིག་རྒྱུགས་ཀྱི་གྲུབ་འབྲས་རྩེ་ཕུད་སོན་གནང་ཡོད་ཅིང་། དེ་དག་ནི་གཙོ་བོ་ཁོང་གི་དགེ་བའི་བཤེས་གཉེན་རྣམ་པ་སྤྱི་དང་ལྷག་པར་དུ་ཁ་ཤགས་རྒན་གྱི་ལམ་སྟོན་དང་། རང་གི་རྒྱུན་གཏན་ནས་སློབ་སྦྱོང་ལ་འབད་བརྩོན་བྱས་པའི་གྲུབ་འབྲས་ཤིག་ཡིན་པ་གསུངས་གནང་གི་འདུག། ད་ལྟའི་སྐབས་ལ་བོ་ད་གཙོ་བོ་ད་རྒན་ལགས་རྣམ་པ་དཔེ་ཁྲིད་རྒན་ལགས་རྣམ་པ་རྣམས་ཀྱིས་དཔེ་ཁྲིད་གནང་རེད་བ། ཨ་ནི་སོ་སོ་ཡང་ཁ་ཤགས་རྒན་ད་ནི་ཁ་ཤགས་རྒན་ལགས་ཡོད་རེད་བ། ཨ་ནི་ཁ་ཤགས་རྒན་ལགས་རྣམས་ཀྱིས་དེ་ལྟར་དུ་བཀའ་སློབ་ལམ་སྟོན་གནང་ཡ། ཨ་ནི་ཅིག་མཚམས་མཚམས་རྒྱུགས་སྤྲོད་བཏང་ཡ་དེ་འདྲའི་ད་མང་པོ་ཞིག་ཡོད་རེད། ཨ་ནི་སོ་སོ་ཡང་འབད་བརྩོན་གང་ལ་གང་འཚམ་བྱས་ཡོད་རེད། གཞི་རྩའི་ཕྱི་ལོ་2015ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ལ་ཕེབས་པའི་སྐུའི་གྱ་སྟོན་དང་སྟབས་བསྟུན་གནང་ཆེད་དགེ་ལུགས་ཡོངས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་ལོ་འཁོར་གཅིག་གི་རིང་ལས་འགུལ་འདྲ་མིན་སྣ་ཚོགས་ཤིག་སྤེལ་གནང་ཡོད་པ་དང་ཕྱོགས་མཚུངས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གདན་ས་གྲྭ་ཚང་ཁག་གི་མང་ཚོགས་ཀྱི་དཀའ་ངལ་ཐོག་གཟིགས་རྟོག་དགོས་པའི་ལམ་སྟོན་བཀའ་སློབ་ཡང་ཡང་གནང་བཞིན་པ་ལྟར། སེར་བྱེས་མཁས་སྙན་གྲྭ་ཚང་གིས་རྒྱལ་བའི་སྐུའི་གྱ་སྟོན་ནས་བཟུང་སྟེ་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་ཆེད། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་བོད་མིའི་ཁྱིམ་ཚང་དཔལ་འབྱོར་གྱི་འཁོས་བབ་ཞན་པའི་བོད་ཕྲུག་སློབ་སྦྱོང་ལ་དོ་དབྱིངས་ཡོད་མཁན་15སྐོར་ཞིག་ལ། ལོ་ལྟར་མཐོ་སློབ་འགྲིམ་རྒྱུའི་སློབ་ཡོན་ཁྱོན་བསྡོམས་པའི་ཧིན་སྒོར་འབུམ་10རེ་གནང་བ་དང་། ཕྱི་ལོ་2016ལོ་ནས་བཟུང་གྲྭ་ཚང་གི་སློབ་གཉེར་ཡར་རྒྱས་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། གྲྭ་ཚང་གི་ཕར་ཕྱིན་ལོ་བདུན་དང་དབུ་མ་ལོ་བཞི། འདུལ་མཛོད་གཉིས་ལོ་གསུམ་དང་དེ་བཞིན་གདན་སའི་དགེ་ལུགས་རྒྱུགས་སྤྲོད་ལོ་དྲུག་བཅས། སྡེ་ཚན་སོ་སོའི་ནང་བསྟུད་མར་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་སོན་པ་རྣམས་ལ་བྱ་དགའ་ཧིན་སྒོར་འབུམ་རེ་གནང་རྒྱུའི་ཐག་གཅོད་བྱུང་བ་ལྟར། ད་ལན་ཕྱི་ལོ་2017ལོའི་དབུ་མ་འཛིན་གྲྭའི་ལོ་བཞིའི་བསྟུད་མར་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་སོན་མཁན་དགེ་འདུན་པ་བློ་བཟང་བསྟན་པ་ལགས་སུ་གཟེངས་བསྟོད་བྱ་དགའ་ཐེངས་དང་པོ་དེ་ཐོབ་གནང་བ་ཞིག་ཡིན་པ་རེད། ད་རིང་འདི་ལ་ཡང་2017ལོའི་གི་ཨ་ནི་སེར་བྱེས་བྱ་བྲལ་བློ་བཟང་བསྟན་པ་ལགས་ཁོང་རང་དབུ་མ་ལོ་བཞི་བསྟུད་མར་ཨང་ཀི་དང་པོའི་དང་པོ་ཞེས་པའི་མཚན་རྟགས་ལ་ཡ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་བྱ་དགའ་འདི་དང་། ད་དུང་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་སློབ་ཡོན་དང་གཟེངས་བསྟོད་བྱ་དགའ་དེ་དག་མ་འོངས་པར་མུ་མཐུད་གནང་རྒྱུ་མ་ཟད། སློབ་ཡོན་དེ་མ་དངུལ་དང་གྲངས་འབོར་སྤར་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག། སློབ་ཕྲུག་ད་ད་ལོའི་ཆ་ལ་ཏོག་ཙམ་ཡར་སྤར་ཡག་གི་དེ་འདྲས་ཅིག་འཆར་གཞི་ཆགས་བསྡད་ཀྱི་ཡོད་ཞུ་ཡིན། ཨ་ནི་སློབ་ཕྲུག་སྤར་བ་ཡིན་ན་མ་དངུལ་དེ་སྤར་གྱི་འདུག་ཨ་ནི། ལགས་འོང་། མ་དངུལ་ཏོག་ཙམ་ཡར་འཕར་འགྲོ་གི་རེད་ལགས་འོང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨ་རི་གཞུང་གིས་རྒྱ་ནག་གི་མཁའ་འགྲུལ་དྲ་རྒྱ་ལ་བཀག་སྡོམ་སྟངས་འཛིན་བྱེད་སྟངས་དེ་ནི་གནས་ལུགས་རྒྱུ་མཚན་མེད་པ་ཞིག་རེད་ཅེས་སྐྱོན་བརྗོད་བྱས་འདུག། གཟའ་སྤེན་པ་ཉིན་ཨ་རིའི་ཕོ་བྲང་དཀར་པོས་རྒྱ་ནག་ལ་རྣོ་ངར་ཅན་གྱི་སྐྱོན་བརྗོད་ཀྱིས་རྒྱ་ནག་གིས་ཕྱི་རྒྱལ་གྱི་མཁའ་སྐྱོད་འགྲིམ་འགྲུལ་ལས་ཁུངས་དག་ལ་བཙན་ཤེད་སྒོས་ཆབ་སྲིད་ཐོག་བཙན་གྱིས་ཅན་གྱི་ཐའེ་ཝན་དང་ཧོང་ཀོང་། ཨའོ་མོན་བཅས་རྒྱ་ནག་གི་མངའ་ཁོངས་ཡིན་པ་ངོས་འཛིན་གྱིས་འགྲེལ་བརྗོད་བྱ་དགོས་ལུགས་སྐད་གདངས་ཀྱི་རྣམ་པ་ཐོག་སྐད་ཆ་བཤད་སྟངས་དེ་ནི་སྒེར་གྲོགས་པོ་གི་བྱེད་སྟངས་ཤིག་རེད་ཅེས་བརྗོད་ཡོད་སྐོར་རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་7ཉིན་གནས་ཚུལ་སྤེལ་འདུག། དེང་སྐབས་ཨ་རི་དང་རྒྱ་ནག་བར་ཚོང་དོན་འཐབ་འཁྲུག་གི་རྣམ་པ་འོག་ཡོད་པའི་དུས་འདིར་ཕོ་བྲང་དཀར་པོས་གསལ་བསྒྲགས་ཤིག་སྤེལ་བའི་ནང་རྒྱ་ནག་གི་སྤྱི་དམངས་མཁའ་འགྲུལ་ལས་ཁུངས་ཀྱིས་ཨ་རི་འདུས་པའི་མཚོ་འོག་གི་རྒྱལ་ཁབ་ཁག་གི་མཁའ་འགྲུལ་ལས་ཁུངས་36ལ་ཡི་གེ་ཞིག་བཏང་ནས་བཅོས་བསྒྱུར་གྱི་དགོས་འདུན་དེ་བཏོན་ཡོད་སྐོར་བཀོད་འདུག་ལ། ཡང་མུ་མཐུད་གནས་ཚུལ་ནང་བཀོད་དོན་ལྟར་ན། རྒྱ་ནག་གུང་ཁྲན་ཚོགས་པས་རྒྱ་ནག་གི་ཆབ་སྲིད་ཡང་དག་པ་ཡིན་ཚུལ་གྱིས་ཨ་རི་གི་ཁེ་ལས་ཁང་དག་དང་མི་སེར་ཐོག་བཀའ་གཏོང་བ་ལ་སྲིད་འཛིན་ཌོ་ནལ་ཁྲམ་གྱིས་འགོག་རྐྱེན་བྱེད་ངེས་ཡིན། རྒྱ་ནག་གི་བྱེད་སྟངས་དེ་ནི་རྒྱ་ནག་གིས་རང་ཉིད་ཀྱི་ཆབ་སྲིད་ལངས་ཕྱོགས་ཐོག་ཨ་རི་གི་ཁེ་གཉེར་ཁང་དག་དང་མི་སེར་ཐོག་སྟངས་འཛིན་བྱེད་ཤུགས་ཆེ་རུ་འགྲོ་བཞིན་པའི་རྣམ་པ་མཚོན་ཡོད་ཅེས་སོགས་ཕོ་བྲང་དཀར་པོ་གི་གསལ་བསྒྲགས་དེའི་ནང་བཀོད་འདུག། སུད་སི་ནང་ཆེད་འཛུགས་གནང་བའི་པད་མ་བེ་མའི་བཟོ་སྦྱོང་ཁང་གི་སྐོར་ར་གན་ཚེ་འཕེལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དུས་རབས་20འི་ལོ་རབས་70འི་ནང་ནས་འགོ་འཛུགས་ཀྱིས་བོད་སྨན་ནུབ་ཕྱོགས་ཁྲོམ་རའི་ནང་ཚོང་འབྲེལ་ཡོང་ཐབས་ཀྱི་ཆེད་བོད་སྨན་གྱི་ཕན་ཡོན་ངོ་སྤྲོད་དང་། སྨན་རེ་རེར་སྨན་རྫས་རྣམ་གྲངས་ཇི་དགོས། སྨན་རྒྱུ་རེ་རེ་བྱས་ཏེ་ཕན་ནུས་ཡིག་ཐོག་ཏུ་བཀོད་དེ་དེང་རབས་ཅན་གྱི་ཕྲ་མཐོང་ཆེ་ཤེལ་དང་འཕྲུལ་རིག་འདྲ་མིན་ལ་བརྟེན་ནས་བརྟག་དཔྱད་རིམ་པ་གནང་བ་བརྒྱུད་ག་བུར་25འི་ཐོག་སུད་སི་རང་གི་སྨན་རྩྭ་གསུམ་བསྣན་ཏེ་བཟོ་སྦྱོང་གནང་བའི་པད་མ་28ཁྲིམས་མཐུན་དེབ་སྐྱེལ་གནང་སྟེ་མི་ལོ་ཆེན་པོ་41འགྲོ་གི་ཡོད་པ་དང་། དེ་བཞིན་སྤུས་ཚད་ལ་འགན་སྲུང་ཡོང་ཆེད་ཚད་མཐོའི་འཕྲུལ་རིག་ལ་བརྟེན་ནས་སྨན་གྱི་ནུས་པ་ཕྱི་ལ་མི་ཤོར་བའི་འགོག་སྲུང་དང་། དེ་དང་ཕྱོགས་མཚུངས་ཕྱི་ནས་སྨན་ལ་འབག་བཙོག་མི་ཡོང་བའི་ཉེན་སྲུང་ཁ་གསལ་ཁང་། བརྟག་དཔྱད་ཁང་། ཉམས་ཞིབ་ཁང་བཅས་སྟེང་ཤོད་ཚང་མར་པར་ལེན་བྱས་པའི་རྗེས། སུད་སི་གྲོང་རྡལ་ཝེ་ཙི་ཁོང་ནང་རྟེན་གཞི་བཟུང་བའི་པད་མ་སྔོ་སྨན་བཟོ་སྦྱོང་ཁང་གི་ཡིག་ཚང་གི་ནང་གུས་པ་གསར་འགོད་པས་ དབུ་ཁྲིད་བྱས་ཏེ་བོད་སྨན་རྣམ་གྲངས་ཇི་ཙམ་བཟོ་འཇོག་གནང་གི་ཡོད། ཁྲོམ་རའི་ནང་བྲིན་ཁ་རྒྱུག་ལུགས་བཀའ་འདྲི་ཞུས་པའི་བཀའ་ལན་དུ། Wir haben in der Schweiz ein ganzes Sortiment von tibetischen Arzneimitteln. Wir haben hier an die 10 verschiedene Formeln, die wir in der Schweiz verkaufen. Die Schweizer sind schon seit über 40 ནུབ་ཕྱོགས་ཁྲོམ་རའི་ནང་བོད་སྨན་ཚོང་འདྲེན་བྱེད་རྒྱུ་དེ་སྟབས་བདེ་པོ་མེད། འགག་སྒོ་མང་པོ་བརྒྱུད་དགོས་ཀྱི་ཡོད། དཔེར་ན་སྨན་ལ་ཕན་གནོད་གཉིས་ཀ་ཡོད་ཙང་ཕན་ཡོན་གང་ཡིན། གནོད་ཚབས་གང་ཡིན་སྨན་རྒྱུ་རེ་རེ་བྱས་ཏེ་བརྟག་དཔྱད་བྱས་པའི་གྲུབ་འབྲས་ཡིག་ཐོག་ཏུ་བཀོད་དེ་ཁྲིམས་མཐུན་དེབ་སྐྱེལ་གྱི་ཐད་དུས་རབས་20འི་ལོ་རབས་70ནས་འགོ་འཛུགས་ཀྱིས་ད་ཆ་སྤུས་ཚད་ལ་འགན་སྲུང་ཡོད་པའི་སྒོ་ནས་པད་མ་སྔོ་སྨན་བཟོ་སྦྱོར་ཁང་ནས་བོད་སྨན་པད་མ་28ཀྱིས་གཙོས་པའི་སྨན་ཁག་10བཟོ་སྦྱོར་གྱིས་སུད་སི་ཁྲོམ་རའི་ནང་ཚོང་འདྲེན་གནང་བཞིན་ཡོད། དེ་མིན་སུད་སི་ཉེ་འབྲེལ་རྒྱལ་ཁབ་ཧྥ་རན་སི་དང་འཇར་མ་ནི། ཨོ་སི་ཊི་རི་ཡ་གིས་གཙོས་པའི་ཡོ་རོབ་ཁུལ་གྱི་ཡུལ་གྲུ་ཁག་གི་ནང་དགུང་ལོ་ཅུང་བགྲེས་པ་ཚོ་འགྲོ་སྡོད་ཀྱི་སྐབས་ཁྲག་རྒྱུག་མ་ཐུབ་པ་སོགས་ཀྱི་ནད་ལ་ཕན་ཡོན་ཆེན་པོ་ཡོད་པ་ངེས་ཤེས་རྙེད་པའི་སྒོ་ནས་འཕྲོད་བཞེས་གནང་མཁན་མང་པོ་ཡོད། དེ་བཞིན་སྨན་དེ་བྲིན་ཁ་རྒྱུག་ལུགས་ཀྱི་ཐད་མུ་མཐུད་འགྲེལ་བརྗོད་གནང་དོན་དུ། Und hier hat sich doch gezeigt, dass in der Schweiz die tibetische Medizin doch auch eine große Partnerschaft hat mit den anderen Richtungen der Medizin. Also wir sind hier durchaus auch sehr anerkannt. པད་མ་སྔོ་སྨན་བཟོ་སྦྱོར་ཁང་ནས་བཟོས་པའི་བོད་སྨན་གྱི་རྒྱུ་ཆ་སྨན་རྩྭ་རང་ལ་བརྟེན་པ་ཙམ་དུ་མ་ཟད། རྫས་འགྱུར་གྱི་བསྲེ་ལྷད་མེད་པ་དུས་དང་རྣམ་པ་ཀུན་ཏུ་བཟོ་སྦྱོར་ལས་དོན་གྱི་སྐབས་ཨང་དང་པོ་སྤུས་ཚད་ལ་ཤུགས་སྣོན་གྱིས་མིའི་བདེ་ཐང་ལ་འགན་སྲུང་ཡོད་པའི་ཐོག་ནས་བཟོ་སྦྱོར་ཞུ་གི་ཡོད་པ། སུད་སི་ཡུལ་མི་མི་རབས་རྒན་པ་དང་དར་མ་གཞོན་སྐྱེས་ཚོའི་ཁྲོད་པད་མ་སྔོ་སྨན་བཟོ་སྦྱོར་ཁང་ནས་བཟོས་པའི་སྨན་གྱི་ཕན་ཡོན་ཤེས་པའི་སྒོ་ནས་འཕྲོད་བཞེས་གནང་མཁན་མང་པོ་ཡོད་ལ། དེ་བཞིན་སྨན་གྱི་ཚོང་ཁང་མང་པོས་མངགས་ཉོ་གནང་སྟེ་བྲིན་ཁ་རྒྱུག་པོ་ཡོད་ཅེས་འགྲེལ་བརྗོད་གནང་བྱུང་། དེ་བཞིན་བརྟག་དཔྱད་ཁང་གི་འགན་འཛིན་ནས་བརྟག་དཔྱད་གནང་སྟངས་ཀྱི་ཐད་འགྲེལ་བརྗོད་གནང་དོན་དུ། Und machen dann ein Foto. Wir legen hier den Fingerprint hinein und པད་མ་སྔོ་སྨན་བཟོ་སྦྱོར་ཁང་གི་བརྟག་དཔྱད་ལ་རིམ་པ་མང་པོ་ཡོད། སྨན་རྩྭ་རེ་རེ་བྱས་ཏེ་པར་ལེན་བྱས་པའི་རྗེས་སྨན་རྩྭའི་སྐྱེ་ཁུངས་དེབ་འགོད་དང་ཆབས་ཅིག་སྨན་རྩྭ་འཕྲུལ་འཁོར་ནང་ཉི་མ་ཁ་ཤས་བཏང་པའི་རྗེས་སྨན་རྩྭའི་ནུས་པ་དང་ཁྱད་ཆོས་ཐོན་པའི་རྗེས་གཞི་ནས་ལག་ལེན་དངོས་ཀྱི་ནང་བརྟག་དཔྱད་དང་འབྲེལ་སྤུས་ཚད་ལ་འགྲེལ་བཤད་དང་ཕན་ཡོན་ངེས་ཤེས་རྙེད་ཐབས་ཀྱི་ཐད་འགག་སྒོ་མང་པོ་བརྒྱུད་དགོས་པ་སོགས་ཀྱི་ལས་ཀ་མང་པོ་ཡོད་ཅེས་འགྲེལ་བརྗོད་གནང་བྱུང་། པད་མ་སྔོ་སྨན་བཟོ་སྐྲུན་ཁང་ནས་བཟོ་སྦྱོར་གནང་པའི་བོད་སྨན་པད་མ་28འདི་ཁྲིམས་མཐུན་དེབ་སྐྱེལ་གནང་སྟེ་མི་ལོ་ཆེན་པོ་41འགྲོ་གི་ཡོད་པ་དང་། དེ་བཞིན་སྨན་དེ་འཕྲོད་བཞེས་གནང་མཁན་ཚོར་སྨན་པའི་ངོ་སྤྲོད་ཡོད་ན་སྒེར་ངོས་ནས་ཕྱག་དངུལ་གནང་མ་དགོས་པར་ཁྲིམས་ཐོག་ནས་འགན་སྲུང་ཡོད་པའི་ཐོག་སྨན་དེ་བརྒྱུད་དེ་བོད་མིའི་ཐད་དེ་ཙམ་ཆ་རྒྱུས་མེད་པ་ཚོར་བོད་དང་བོད་མི་ངོ་སྤྲོད་ཀྱི་ནུས་པ་ཐོན་གྱི་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་ཝེ་ཙི་ཁོངས་ནས་ཞུ་གི་ཡོད། ལྷ་ས་གི་ལྕགས་པོ་རི་བཙན་བྱོལ་ནང་གསར་འཛུགས་གནང་ནས་ལོ་ངོ་26འཁོར་བའི་དུས་དྲན་རྡོར་གླིང་དུ་སྲུང་བརྩི་ཞུས་པའི་སྐོར། གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུས་པ་གསན་གཟིགས་གནང་རོགས་ཞུ། བོད་ཀྱི་ལྷ་སའི་ལྕགས་རི་འགྲོ་ཕན་གླིང་དབུ་བརྙེས་ནས་མི་ལོ་322དང་། བཙན་བྱོལ་དུ་ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་གསར་འཛུགས་གནང་སྟེ་ལོ་ངོ་26ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་ལོ་ལྟར་ཕྱི་ཟླ་5པའི་ཚེས་6ཉིན་རྡོ་རྗེ་གླིང་ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་གི་གོ་སྒྲིག་ཐོག་བོད་ཀྱི་ལྷ་སའི་ལྕགས་རི་འགྲོ་ཕན་གླིང་དབུ་བརྙེས་པའི་དུས་དྲན་སྲུང་བརྩི་ཞུ་གི་ཡོད་པ་བཞིན། འདི་ལོ་ཡང་ཟླ་བ་འདིའི་ཕྱི་ཚེས་6ཉིན་རྡོ་རྗེ་གླིང་ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་གི་ཚོགས་ཁང་ཆེན་མོའི་ནང་ལྕགས་པོ་རིའི་འགན་འཛིན་གཙོས་པའི་འགན་འཛིན་ལྷན་ཚོགས་ཀྱི་སྐུ་ཚབ་རྣམ་པ་དང་ཕྱོགས་མཐའ་ཁག་ནས་ཕེབས་པའི་ལྕགས་པོ་རིའི་ཡན་ལག་སྨན་པ། དེ་བཞིན་དགེ་ལས་སློབ་ཕྲུག་ཚང་འཛོམས་ཐོག་ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་གི་སློབ་སྤྱི་མཆོག་ནས་བོད་ནང་དུས་འགྱུར་མ་བྱུང་སྔོན་གྱི་ལྕགས་པོ་རིའི་ལོ་རྒྱུས་དང་། དེ་ནས་ཕྱི་ལོ་1959འི་ལོར་རྒྱ་དམར་གྱིས་བོད་ཀྱི་ལྷ་སའི་ལྕགས་རི་འགྲོ་ཕན་གླིང་རྩ་གཏོར་བཏང་ནས་ཉམས་ཆག་ཏུ་སོང་བའི་གནས་ཚུལ་དང་། དེ་ནས་བཙན་བྱོལ་ནང་སྐྱབས་རྗེ་ཞིང་གཤེགས་ཁྲོ་དགའ་བོ་རིན་པོ་ཆེ་མཆོག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་གསོ་བ་རིག་པའི་གཞུང་འདི་ཉིད་མི་ཉམས་རྒྱུན་འཛིན་དང་། བོད་སྨན་གྱིས་འགྲོ་བ་སེམས་ཅན་དོན་དུ་ནད་བཅོས་ཞུ་ཐབས་ཆེད་དུ་རྒྱ་གར་བྱང་ཤར་རྡོ་རྗེ་གླིང་ཁུལ་དུ་ཕྱི་ལོ་1992ལོར་སྐུ་ངལ་འཛེམས་མེད་ཐོག་ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་འདི་ཉིད་གསར་འཛུགས་གནང་ཡོད་པ་ཁོང་ནས་གསུངས་ཡོད་པ་རེད། ད་རྒྱ་གར་ནང་ལ་ཕལ་ཆེར་ད་ལྕགས་པོ་རི་གི་མིང་ཡང་བརླག་འགྲོ་བའི་གི་ཉེ་བ་དེ་འདྲས་ལ་ཆགས་པའི་གི་སྐབས་མཚམས་ལ་ཨ་ནི་ད་ནང་ང་ཚོ་ད་སྐྱབས་རྗེ་ཁྲོ་དགའ་རིན་པོ་ཞིང་གཤེགས་འདི་གིས་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་དགོངས་གཞིར་བཟུང་ད་ག་སོ་ལ་བོད་མི་སོ་སོ་སོ་ལ་འགན་རེ་རེ་ཡོད་གསུང་བ་ནང་བཞིན་བྱས་འདིའི་འགན་ཨ་ནི་ཐུགས་ཁུར་བཞེས་བྱས་བྱས་ནས་ཨ་ནི་ཁྲོ་དགའ་རིན་པོ་ཆེ་ཞིང་གཤེགས་འདི་ཨ་ནི་རང་གི་དངོས་གནས་དྲང་གནས་རང་གི། དང་པོ་ཐོག་མར་ལྕགས་པོ་རི་དྲན་རྟེན་བོད་སྨན་སློབ་གཉེར་ཁང་འདི་བཞིན་བལ་ཡུལ་ནང་འཛུགས་ཐབས་གནང་ཡོད་པ་དང་། ཡིན་ན་ཡང་སྐབས་དེ་དུས་བལ་ བལ་ཡུལ་རྒྱལ་ཁབ་ཀྱི་སྲིད་བྱུས་སྲ་བརྟན་མེད་པ་དང་། བལ་ཡུལ་གཞུང་ཕྱོགས་ནས་ལྕགས་པོ་རི་ཞེས་པའི་མིང་དེ་འགྲིག་གི་མེད་ལུགས་སོགས་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་ནས་བལ་ཡུལ་ནང་འཛུགས་ཐུབ་མེད་པ་དང་། མཐར་རྒྱ་གར་བྱང་ཤར་རྡོ་རྗེ་གླིང་ནང་གི་སྟག་དར་ཞེས་པའི་ས་གནས་སུ་སློབ་གཉེར་ཁང་འདི་འཛུགས་ནས། ད་ལྟའི་ཆར་སྨན་སློབ་སྐབས་བདུན་པ་དང་བརྒྱད་པ་འགྲོ་བཞིན་པ་མ་ཟད། སློབ་གཉེར་ཁང་འདི་ནས་སྨན་པ་50་ལྷག་ཐོན་ཟིན་པ་དང་། དེའི་ནང་འཛུལ་ཞུགས་བྱེད་མཁན་སྨན་སློབ་བོད་རིགས་ཙམ་མིན་པར། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཀྱི་སློབ་ཕྲུག་ལ་ཡང་གོ་སྐབས་གཅིག་མཚུངས་འབུལ་གྱི་ཡོད་པ་རེད། ང་ཚོའི་སྨན་སློབ་དེ་ཚོ་ཕལ་ཆེར་ད་ང་ཚོ་བོད་པ་ཙམ་མ་ཟད། ད་ལྟ་གསུངས་པ་ལྟར་ཧི་མ་ལའི་རི་རྒྱུད་དང་ལ་དྭགས་ནས་བྱས་ནས་ད་བལ་ཡུལ་གྱི་ས་མཐོ་མཚམས་བྱས། འབྲས་ལྗོངས། འབྲུག་པ། མོན་རྟ་དབང་། ད་དེ་ནས་ད་འདི་སྨན་སློབ་ཚང་མ་ད་སུ་ཡོང་ན་ཡང་ད་དེ་གོ་སྐབས་དེ་ཚང་མ་ལ་ཡོད་རེད། ཡང་ལྕོག་པོ་རིའི་དྲན་རྟེན་བོད་སྨན་སློབ་གཉེར་ཁང་འདིའི་ནང་གི་དགེ་རྒན་དང་སྨན་སློབ་ཁག་ཅིག་ལས་གྲུབ་པའི་ལྕགས་རིའི་འགྲོ་ཕན་ཚོགས་ཆུང་གི་ངོས་ནས། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་རྗེ་དམ་པ་ཁྲོ་དགའ་བོ་རིན་པོ་ཆེའི་ཐུགས་བཞེད་སྒྲུབ་པའི་ཆེད་དང་། ས་གནས་ཀྱི་ཡུལ་མིའི་ནད་ཅན་དང་ནད་མེད་ཡོངས་ལ་ཕན་རླབས་བསྐྲུན་པའི་ཆེད་དུ། སྤྱི་ཚོགས་འཕྲོད་བསྟེན་ཞབས་ཞུའི་ལས་འགུལ་ཞིག་ཟླ་བ་རེར་ཐེངས་རེ་སྤེལ་བཞིན་ཡོད་པ་རེད། ད་འདི་གི་ནང་གཙོ་བོ་དེ་ང་རང་ཚོ་༸སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཡས་དང་ནི་ང་རང་ཚོ་ཡི་སྨན་པ་ཅིག་ཡིན་པའི་ཆ་ནས་ཅིག་མི་མང་ལ་སོ་སོ་ཅིག་ག་རེ་ཟེར་རེད། སྨན་ཁང་ཅིག་གཅིག་པོ་ཟིན་ནས་བསྡད་ཅིག་མ་ཡིན་པ་བྱས་ར། འདི་གི་ཐོག་ནས་ད་ཟས་སྤྱོད་ཀྱི་ཐོག་ནས་མི་མང་སོ་སོ་ས་གནས་ག་བ་དེ་གི་ཡོད་པ་ཡིན་ན་ཡུལ་མི་ཡིན་ན་རེད། སོ་སོ་ད་ག་འདྲ་ཡིན་ན་དེ་ཚོ་ལ་དེ་ཚོ་ཕན་ཐོགས་ན་བསམ་ནས་ནི་ང་ཚོ་དེ་ཚོགས་པ་དེ་དང་པོ་དེ་ནས་བཙུགས་རེད་ལ། ད་ལྟའི་ཆར་ལྕགས་པོ་རིའི་དྲན་རྟེན་བོད་སྨན་སློབ་གཉེར་ཁང་འདིའི་ཁྱབ་ཁོངས་ས་ལུ་ག་རར་སྨན་སྦྱོར་ཁང་གསར་པ་ཞིག་དང་ཡན་ལག་སྒོ་བསྟེན་སྨན་ཁང་ལྔ་ལྷག་ཡོད་པ་རེད། རྒྱ་གར་བྱང་ཤར་རྡོ་རྗེ་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དེ་རིང་གི་མེ་ལོང་གི་ལེ་ཚན་ནང་བལ་ཡུལ་ནང་ཡོད་པའི་སྐྱིད་རོང་མི་མང་ཚོ་ཟླ་དེ་ཞེས་གནམ་འོག་གི་མདའ་རྩེད་འགྲན་བསྡུར་གྱི་དུས་ཆེན་དེ་སྲུང་བརྩི་ཞུས་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་བརྟན་ལགས་ཀྱིས་ངོ་སྤྲོད་གནང་གི་རེད། བལ་ཡུལ་ནང་ཡོད་པའི་སྐྱིད་གྲོང་མི་མང་ཚོས་ཟླ་དུས་ཞེས་གནའ་བོའི་མདའ་རྩལ་འགྲན་བསྡུར་གྱི་དུས་ཆེན་དེ་མུ་མཐུད་ནས་མི་ཉམས་རྒྱུན་འཛིན་བྱེད་བཞིན་འདུག། དང་པོ་གཉིས་པ་གསུམ་པ་ཕ་གི་འབེན་ལ་ཕོག་ཡོད་ན་རང་འཇགས་བྱ་རྒྱུ་བྱས། དེ་ནས་མ་ད་ཚོ། ལོ་ལྟར་ཀཏ་མན་ཌུའི་ནང་ཡོད་པའི་སྐྱིད་གྲོང་མི་མང་ཚོས་ཉིན་གསུམ་གྱི་ལོ་འཁོར་སྤྲོ་སྐྱིད་ཀྱི་སྐབས་མདའ་རྩལ་འགྲན་བསྡུར་བྱེད་སྲོལ་ཡོད་པ་དེ་ད་ལོ་ཡང་ཉེ་ཆར་བྱས་སོང་། ཉིན་མོ་གསུམ་རིང་དེ་འདྲས་ང་ཚོ་ད་སྐྱིད་གྲོང་མི་མང་ཚང་མ་ལོ་འདུ་འཛོམས་གནང་སྟེ། མཐའ་མའི་ཉི་མ་དེ་ལ་ཡ་ཨ་ནི་ང་ཚོ་ད་འགྲན་བསྡུར་བྱས། ད་འགྲན་བསྡུར་དེ་ལ་ཡ་ཨ་ནི་དེ་འདྲས་ཨང་ཀི་དང་པོ་གཉིས་པ་གསུམ་པ་དེ་འདྲས་བྱས་ད་དང་ཤོག་ཆག་དེ་འདྲས་གནང་སྲོལ་ཡོད་པ་རེད། བོད་ནང་མདའ་རྩལ་འགྲན་བསྡུར་དེ་གླིང་གེ་སར་རྒྱལ་པོའི་སྐབས་ནས་བྱུང་བ་ཞིག་ཡིན་འདུག་པ་དེ་རིམ་པས་བོད་ཀྱི་ལྷོ་ཁུལ་དུ་ཆགས་པའི་སྐྱིད་གྲོང་ས་གནས་སུ་དར་ཁྱབ་བྱུང་བ་ཞིག་ཡིན་པ་ངོས་འཛིན་གནང་གི་འདུག། མདའ་དུས་མ་ངན་དེ་དང་པོ་གླིང་གེ་སར་རྒྱལ་པོ་དང་ཧོར་གུར་སེར་རྒྱལ་པོ་གཉིས་དམག་བརྒྱབ། ད་དེ་ནས་གི་གླིང་གེ་སར་རྒྱལ་པོ་དམག་ཐོབ། དེ་མདའ་རྒྱབ་ཡས་ཀྱི་མདའ་དུས་ཟེར་མཁན་དུས་ཆེན་འདི་ནས་བྱུང་། དེ་སྔོན་བོད་མ་ཤོར་བའི་སྔོན་སྐྱིད་གྲོང་གི་ནང་ལ་མདའ་དུས་ཞེས་བོད་ཟླ་4་པའི་ནང་བཏང་སྲོལ་ཡོད་པ་དང་། དེ་དུས་མདའ་རྩལ་དང་རྡོ་བཀྱག་ཡག་དང་ཐག་པ་འཐེན་ཡག་བཅས་ཀྱི་འགྲན་བསྡུར་དང་། རིག་གཞུང་འཁྲབ་སྟོན་ལ་སོགས་པ་བྱས་ནས་དུས་ཆེན་འདི་ནི་སྐྱིད་གྲོང་ནང་གི་མི་ཚོགས་མང་ཤོས་འདུ་འཛོམས་བྱེད་ཡག་གི་དུས་ཆེན་གཙོ་བོ་དེ་ཆགས་ཀྱི་ཡོད་འདུག། སྐྱིད་གྲོང་རྒྱ་མཚོ་སྐོར་ལ་མཆོད་པ་དང་དུས་ཆེན་དེ་འདྲ་དང་མང་པོ་སླེབས་འོང་། མི་མང་ཡོངས་སུ་ཚོགས་པའི་གི་དུས་ཆེན་ཆེ་ཤོས་དེ་མདའ་དུས་བྱས། མདའ་དུས་ཟེར་མཁན་དེ་ཡུལ་ཚོ་རེ་རེ་གི་དེ་ནས་པའི་གྲབས་ལ་སྤང་དུས། དཔེ་མི་སྲིད་པའི་གི་དེ་ནས་དུས་ཆེན་ཆེན་པོ་དང་། བཙན་བྱོལ་དུ་འབྱོར་བའི་རྗེས་ལ་ལོ་གང་འཚམ་ཞིག་གི་རིང་མདའ་དུས་བཏང་ཐུབ་མེད་ཀྱང་། རིམ་པས་བལ་ཡུལ་ནང་ཡོད་པའི་སྐྱིད་གྲོང་མི་མང་ཚོས་དུས་ཆེན་དེ་སླར་གསོ་བྱེད་ཐུབ་ནས་ད་བར་མི་ཉམས་རྒྱུན་འཛིན་བྱེད་བཞིན་འདུག། ད་རྒན་པ་ཡང་ད་ཞེ་པོ་ཞེ་པོ་མི་འདུག། དེ་ནས་མི་ད་ལྟ་མི་འབོར་ཡང་མེད། སྔོན་མ་ཡིན་ན་ད་ཕྱི་རྒྱལ་མ་འགྲོ་སྐབས་ལ་ནི་སྔོན་མ་ལོ་8་ཀྱི་གདོང་ལ་མདའ་དུས་བཏང་ནས་མི་འབོར་ཆེན་པོ་བས་དེ་ནས་གྲ་རྒྱས་པ་ཞེ་པོ། དཔེ་དེ་གླུ་ཞབས་བྲོ་དང་མདའ་རྒྱག་མཁན་མང་པོ། ད་ད་ལྟ་ཡང་མི་འདི་ལྟར་འདུག། མི་གཞོན་པ་ཡིན་ན་ཅི་ཡིན་ན་རྒན་གོག་ཡིན་ན་ཚང་མས་མི་མདའ་ཁྱེར་རྒྱབ་བྱས་ནས་མི་ད་ལྟ་སྔོན་མ་རྟེན་འབྲེལ་དེ་སྔོན་མ་ནང་བཞིན་ར་བྱེད་ཀྱི་འདུག། བོད་ཀྱི་ས་ཁུལ་ཁ་ཤས་ཀྱི་ནང་ལ་མདའ་རྩལ་འགྲན་བསྡུར་ནི་ད་དུང་ཡང་རིག་གཞུང་གལ་ཆེན་པོ་ཞིག་ཏུ་ངོས་འཛིན་བྱེད་བཞིན་ཡོད་འདུག། ལོ་ཁ་ཤས་ཀྱི་སྔོན་ལ་བོད་ཀྱི་གློག་བརྙན་བཟོ་མཁན་པད་མ་ཚེ་བརྟན་ལགས་ཀྱིས་ཨ་མདོ་ས་ཁུལ་གྱི་མདའ་རྩལ་འགྲན་བསྡུར་གྱི་དུས་ཆེན་ཞིག་ལ་གཞི་བཞག་ནས། གཡང་མདའ་ཟེར་བའི་གློག་བརྙན་ཞིག་བཟོས་ནས་རྒྱལ་སྤྱིའི་ཐོག་ལ་འགྲེམས་སྟོན་བྱས་ཡོད་པ་རེད། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། དེ་རིང་ང་ཚོ་གླེང་མོལ་གྱི་ལེ་ཚན་ནང་ཨ་མི་རི་ཀ་མངའ་སྡེ་མེ་རི་ལན་ཌི་ནང་བཅའ་བཞུགས་ དབང་ཁང་བ་བློ་བཟང་བསྟན་པ་ལགས་ཀྱི་སྐུ་ཚེ་གི་ལོ་རྒྱུས། ཁོང་གིས་ཨ་མི་རི་ཀ་ལ་གཞིས་སྤོ་མ་གནང་སྔོན་ལ་རྒྱ་གར་ནང་སྤྱི་ཚོགས་ཞབས་འདེགས་ཇི་འདྲ་ཞུས་པ་དང་། ཕྱིས་སུ་ཨ་མི་རི་ཀ་ལ་གཞིས་སྤོ་གནང་རྗེས་ཨ་མི་རི་ཀ་ནང་རང་ཉིད་རང་རྐྱ་འཕེར་ཆེད་ཁེ་ལས་འགོ་འཛུགས་གནང་ཐོག་བོད་དོན་ཐད་ལའང་ལས་བྱེད་ཇི་འདྲ་འཇོག་གནང་བཞིན་ཡོད་པའི་སྐོར་སྤེན་པ་རྡོ་རྗེ་ལགས་ཀྱིས་ཁོང་དང་ལྷན་དུ་གླེང་མོལ་བྱས་པ་ང་ཚོ་མཉམ་དུ་བྱེད་ད། གླེང་མོལ་གྱི་ལེ་ཚན་ནང་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་མེ་རི་ལེན་ནང་ཆགས་བཞུགས་དབང་ཁང་བློ་བཟང་བསྟན་པ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་ལས། ཁོང་གིས་ཨ་མི་རི་ཀ་གཞིས་སྤོས་མ་གནང་སྔོན་ལ་ཡང་རྒྱ་གར་ནང་ལ་ཡང་སྤྱི་ཚོགས་ཞབས་འདེགས་ཇི་འདྲ་ཞུས་པ་དང་། ཕྱིས་སུ་ཨ་མི་རི་ཀ་ནང་གཞིས་སྤོས་གནང་བའི་རྗེས་སུ་ཨ་མི་རི་ཀའི་ནང་ལ་ཡང་རང་ཉིད་རང་རྐྱ་འཕེར་ཕྱིར་ཁེ་ལས་འགོ་འཛུགས་གནང་བའི་ཐོག་ལ་ཡང་ཞོར་ལ་བོད་དོན་ཐོག་ལ་ཡང་ལེགས་སྐྱེས་ཇི་འདྲ་འཇོག་གནང་མཛད་བཞིན་པའི་སྐོར་ལ་ཡང་དེ་རིང་ཕྲན་སྤེན་པ་སྟོབས་རྒྱལ་གྱིས་ཁོང་དང་ལྷན་དུ་གླེང་མོལ་ཞུ་གི་ཡིན། བློ་བཟང་བསྟན་པ་ལགས་ཀྱིས་དེ་རིང་དུས་ཚོད་བཏོན་གནང་སྟེ་ང་ཚོའི་ལས་རིམ་འདི་ནང་ཕེབས་པ་དེ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་ལགས། བློ་བཟང་བསྟན་པ་ལགས། ངས་ད་དེ་རིང་ང་ཚོའི་གི་གླེང་གཞི་གཙོ་བོ་དེ་ད་ལྟ་བློ་བཟང་བསྟན་པ་ལགས་ཀྱིས་ཨ་མི་རི་ཀ་ནང་ཚོང་ལས་ཅིག་གཉེར་བཞིན་པའི་སྐོར་ལ་ཡིན། བྱས་ཙང་ཐོག་མར་རང་ནས་ད་ཅིག་གི་ཚོང་ལས་དེ་གཉེར་ཡས་དེ་ཡང་ཅིག་མི་སོ་སོ་ཅིག་གི་རྣམ་དཔྱོད་དེ་ཁ་ཅིག་ཡང་ཅིག་གི་སོ་སོས་སྦྱངས་བཞག་པ་དེ་རེད། ད་ཁ་ཅིག་རང་བཞིན་ལྷན་སྐྱེས་ཀྱི་ཁ་སོ་ད་ཅིག་ཕ་མའི་བརྒྱུད་ནས་ཡོང་བ་དེ་ཡོང་གི་ཡོད་པ་སོང་ཙང་། བློ་བཟང་བསྟན་པ་ལགས་ཐོག་མར་ཅིག་གི་བློ་བཟང་བསྟན་པ་ལགས་ཀྱི་ཡབ་ཡུམ་རྣམ་པ་ཚོ་གི་ཅིག་གི་ད་ལོ་རྒྱུས་ཕིགས་སུ་བྱས། དེ་ནས་ཁྱེད་རང་དཔེར་ན་ད་ཅིག་གི་མཐའ་མའི་དུས་སུ་ད་དཔེར་ན་རྒྱ་གར་ནང་ལ་ཡང་ཕེབས་འོ་འདྲ་ཁ་སོ་རེད་དེ། སྤྱི་ཚོགས་ཀྱི་ཞབས་འདེགས་ཇི་འདྲ་ཞུས་པའི་སྐོར་ལ་ཡང་ལོ་རྒྱུས་ཐུང་ཐུང་ཞིག་གསུང་རོགས་གནང་ཞུ། ལགས་ལགས་སོ་ལགས། ཐོག་མར་ངེད་ཀྱི་པཱ་ལགས་དང་ཨ་མ་ལགས་ཁོང་ཚོ་ད་བོད་ནས་ཚུར་མ་ཕེབས་སྔོན་ལ་རྒྱ་གར་ལ་ཅིག་གི་ཁ་སོ་ཀ་ལོན་སྦུག་འདུག་པ་ལ་ཚོང་སྐྱོང་ག་ཕེབས་མཁན་གྱི་ཚོང་པ་དེ་འདྲའི་ཞེ་དྲག་རྙིང་པ་རེད། འདི་ནས་ཚུར་བཙན་བྱོལ་ཚུར་ཕེབས་ནས་བྱས་ནས་རྡ་རམ་ས་ལ་ལ་ཚོང་ཁོ་ར་སྐྱོན་འདུག་ཞུ་དོན་བཅར་བ་རེད། དེའི་གི་ཅིག་གི་སོ་སོའི་སེམས་པའི་ནང་ལ་སྔ་མོ་ནས་ཅིག་གི་ཚོང་ཅིག་ཕ་མའི་གི་རྗེས་འཇུག་ཅིག་ཞུས་བྱས་ནས་ཚོང་ཅིག་བརྒྱབ་ཐུབ་ན་བསམ་ཙང་དེའི་སེམས་པའི་ནང་ལ་སོ་སོའི་གི་གཉིད་ལམ་བཟོ་འདྲ་ཅིག་དེ་འདྲ་ཞིག་སླེབས་ཀྱི་ཡོད་གི་ལ། འདུག་བྱས་ནས་ད་དེ་ནས་རྒྱ་གར་ནང་ལ་དེ་སོ་སོ་མི་གཙོ་བོ་དེ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་རྒྱ་གར་གཞུང་ཐུགས་རྗེ་བཀའ་དྲིན་གྱིས་སོ་སོའི་གི་གཞི་རིམ་སློབ་གྲྭ་དེ་གའི་ཚང་མ་ལོ་ཕ་གིའི་མ་སུ་རི་གཏན་འཇགས་སློབ་གྲྭ་ཆ་ཚང་ཐོན་པ་ཡིན། ཐོན་འདིའི་གཞུག་གུ་ལ་ཨེ་ནི་1977ལ་ཨེ་ནི་འདུག་བྱས་ནས་སློབ་གྲྭའི་གི་གཏན་འཇགས་སློབ་གྲྭའི་ལས་ཁུངས་ནང་ལ་ཨེ་ནི་ལོ་བཞི་དང་ཕྱེད་ཀ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཅིག་རག་སོང་། དེ་ནས་འདིའི་གཞུག་གུ་ལ་ཨེ་ནི་ལམ་སང་ཁོ་རང་ར་མ་སུ་རི་བོད་ཁྱིམ་ནང་ལ་ལོ་20མན་ཙམ་ཅིག་ཞབས་ཕྱི་ཞུས་ནས་1996གི་སྤྱི་ཟླ་9པ་བར་དུ་ཞབས་ཕྱི་ཞུས་བྱས། དེའི་སྐབས་ལ་ཅིག་སོ་སོའི་གི་ད་ཅིག་གི་གཙོ་བོ་རབ་དེ་ལས་ཀ་བྱེད་སའི་བྱེད་ཡུལ་རབ་དེ་ད་ཕྲུ་གུའི་གི་ཤེས་རིག་གི་བསྟི་གནས་ཤིག་ཡིན་པའི་ཆ་ནས་སོ་སོའི་ལས་ཀ་བྱེད་སའི་དེ་གི་ས་ཆ་དེ་ཅིག་ག་སོ་རེད་ཅིག་ནོར་མི་འདུག་བསམ་བསམ་ཅིག་ཅིག་གི་རྒྱལ་བ་རིན་པོ་ཆེ་གིས་སོ་སོའི་གི་དངོས་གནས་དེ་ག་དུས་ནས་བཀའ་སློབ་ནང་སྔོན་མ་མ་སུ་རི་བཀའ་སློབ་ནང་ལ་ཕེབས་ཀྱི་རེད། ཨ་ནི་ཁྱེད་རང་ཚོའི་ཕྲུ་གུ་ལ་ལྟ་རྟོག་དང་ལ་དེ་སོ་སོའི་ལས་ཀ་དེ་ཧུར་ཐག་པ་དང་བྱས་པ་ཡིན་ན་ད་ག་རང་ཆོས་ཡིན་བཀའ་གནང་བ་གཞི་བཟུང་བྱས་ནས་སོ་སོའི་ད་ལོ་23་24ཅིག་གཏན་སློབ་དང་བོད་ཁྱིམ་གཉིས་ཞབས་ཕྱི་ཞུ་བའི་སྐབས་ལ་ཅིག་སོ་སོའི་གང་ཐུབ་ཐུབ་ཀྱི་ཞབས་ཕྱི་རེ་ཞུས་བྱས། དེ་ནས་ད་ནང་མི་ཟླ་སྒྲིལ་ཐོག་ལ་ཅིག་1000ནང་ལ་འདུག་བྱས་ནས་ཚུར་ཨ་རིར་ཚུར་སླེབས་ཡག་གི་དུས་ཚོད་ཅིག་སླེབས་རེད། 1996ནང་འདུག་བྱས་ནས་ད་དེ་སླེབས་ནས་ཅིག་གི་དང་པོ་ཐོག་མར་ངེད་ཀྱི་སྐྱེ་དམན་གཉིས་ལ་ཚུར་འབྱོར་བ་རེད། ལོ་བཞི་སྔོན་ལ། དེ་ནས་ང་དང་ཕྲུ་གུ་ཚོ་ཚུར་ནང་མི་ཟླ་སྒྲིལ་ཚུར་འབྱོར་བ་རེད་བ་རྒན་ལགས། ལགས་རེད། ཚུར་འབྱོར་བྱས་དེ་སླེབས་པ་དང་ཨ་ནི་ཅིག་ག་སོ་རེད། དང་པོ་ཐོག་མར་དེ་རྒྱལ་ཁབ་གསར་པ་ཅིག་རེད། དེ་འགྲོ་ལུགས་འགྲོ་སྟངས་དེ་རེད། ཚང་མ་ལ་གསར་པ་སྦྱང་དགོས་དུས་ག་ནས་ཅིག་དངོས་གནས་ཅིག་ཁག་པོ་ཞིག་ཡིན་པ་ད་རྒྱ་གར་རང་ནས་བསམ་བློ་ཅིག་ད་དེ་འདྲ་འཁོར་བཞིན་སླེབས་ཡིན། རེད་མི་ཤེས། ཨ་རི་སླེབས་ནས་སྐྱིད་པོ་ཞིག་དང་ཡག་པོ་ཞིག་ལམ་སང་ཡོང་གི་རེད་བསམ་ཙང་དེ་འདྲའི་སེམས་པའི་ནང་ལ་ཁག་པོ་ཞེ་དྲག་རེད་བ་རྒན་ལགས། རེད་རེད་རེད། དེ་ལུང་པ་གསར་པའི་ནང་ལ་ཨ་ལས་ཆ་ཚང་ཅིག་སྦྱང་དགོས་རེད། མི་འགྲོ་ལུགས་འགྲོ་སྟངས་སྦྱང་དགོས་རེད། མི་ལ་འདྲིས་དགོས་རེད། ཚང་མ་བྱེད་དགོས་རེད། རེད་དེ་ཅིག་ལོ་བཞི་དང་ཕྱེད་ཀ་ཅིག་གི་དེ་འདྲའི་ཁ་སོ་རེད། སྨན་བཙོང་སའི་གི་ཚོང་ཁང་ཆེན་པོ་ཞེ་པོ་ཞིག་ནང་ལ་ང་ཚོ་ལས་ཀ་འདུག་བྱས་ནས་བསྡད་པ་ཡིན། དེ་འདིའི་སྐབས་དེ་ལ་ཅིག་ད་ག་སོ་རེད། སོ་སོའི་ལས་ཀ་གང་ཐུབ་ཐུབ་ཅིག་བྱས་ནས་ཅིག་གི་ག་རེ་བོད་པའི་ཞབས་འདེགས་མ་ཞུ་ཅིག་ཅིག་གི་དངོས་གནས་སོ་སོའི་ལས་ཀ་སེམས་པ་རྣམ་དག་རེ་བྱས་བྱས་ནས་ཨ་ནི་ཁོ་ཅིག་གི་ལས་ཀ་དེ་ཚོ་ཨོ་ཡག་པོ་རེ་ཅིག་བྱུང་སོང་རྒན་ལགས། ལགས་ལགས་སོ། བློ་བཟང་ལགས་ད་ཅིག་གི་ཕྱག་ལས་དེ་ཚོ་འདྲ་གནང་བའི་སྐབས་ལ་ཡང་ད་ཅིག་གི་སྐབས་རེ་བས་ན་ད་དེ་ཞུ་བའི་རིང་ལ་ཡང་ཅིག་སྐབས་ལ་ཡང་ཅིག་ཕྱག་ལས་དེ་འདྲའི་ད་བས་ན་ཅིག་ག་འདྲ་ཡིན་ཕྱག་ལས་ཀྱི་རྣམ་པ་ག་འདྲའི་ངོ་བོ་ག་འདྲ་ཅིག་མེད་ན་གནང་དགོས་ཡོད་པ་རེད། ནས་ཐོག་མར་ཨ་མི་རི་ཀའི་ནང་འདུག་བྱས་བྱས་ད་ལྟ་འདི་རོབ་ཙམ་ཅིག་བློ་བཟང་ལགས་གསུངས་སོང་བ། དངོས་གནས་ཅིག་ཁོར་ཡུག་གསར་པ་ཞེ་པོ་ཅིག་ད་ཅིག་གི་རྒྱ་གར་ནང་གི་ད་ཡང་ཅིག་གི་ད་གནས་སྟངས་དང་མ་འདྲ་བ། ཨ་ནི་ཅིག་གི་ལས་ཀའི་ངོ་བོ་ཆ་ནས་ཡིན་ཅིག་རྒྱ་གར་ནང་དུ་མ་འདྲ་བ་ཅིག་ཞེ་པོ་ཅིག་ཡིན་པ་སོང་ཙང་ཐོག་མར་དེ་ཅིག་ད་ཞབས་ཅིག་མ་བཙུགས་དགོས་སྐོར་བ་མེད། ལགས་རེད། བཙུགས་དུས་ག་ལ་ཡ་ད་ག་རེ་བ་ དཔེར་ན་ཅིག་གི་དང་པོ་རང་ནས་གྲ་སྒྲིག་བྱས་བཞག་པ་ཅིག་ཡོད་མ་རེད་བ། ལགས་རེད། ད་ལགས་རེད། དེ་དུས་ད་དེའི་ནང་ལ་ཡ་ཨ་མི་རི་ཀ་སླེབས་པའི་རྗེས་ལ་ཡ་མི་ཚེ་ལ་མ་སོང་གསར་པ་ཅིག་ནས་འགོ་བཙུགས་དགོས་ཡོད་རེད། ད་དེ་ག་འདྲ་བྱས་ན་དྲག་ཡོད་བསམ་པ་ད་ཡིན་ནའི་བསམ་བློ་བསམ་བཞིན་དུ་ཨ་ནི་ད་ལྟ་ང་རང་ཚོ་གསུངས་པ་ནང་བཞིན་རེད། ཐོག་མར་དཔེར་ན་ལོ་4་ཙམ་རིང་ལ་ཡ་དཔེར་ན་ད་སྨན་གྱི་ཚོང་ཁང་ར་དེ་དང་རེད་བ། ལགས་རེད། ལགས་རེད། དེ་འདྲ་སྟེ་དཔེར་ན་གེ་སི་བི་ཛི་ནེ་སི་མ་བཙུགས་སྔོན་ལ་ཡ་དེ་འདྲ་གནང་བ་རེད། དེ་གནང་བའི་སྐབས་ད་ཁྱེད་རང་གི་ཐུགས་ལ་ཡ་ཨོ་ད་ལས་ཀ་དེ་ཡི་ཨེ་ཅིག་གི་དཔེར་ན་བྱས་ནས་ང་མི་ཚེ་ནང་ལ་ཡ་ད་ཅིག་གི་ངའི་གི་ད་ཅིག་གི་དཔལ་འབྱོར་གྱི་ད་དམིགས་ཡུལ་ཟེར་ན་འདྲ་ག་དེ་ཡི་རུ་གྲུབ་ཨ་ཡོད་ན་བསམ་པ་རེད། དེ་འདྲས་ཀྱི་ད་ཅིག་ཐེ་ཚོམ་འདྲ་སྐྱེས་ཡོད་ནོ། གཅིག་གི་སྤྱིར་བཏང་ལས་ཀ་ལོ་4་དང་ཕྱེད་ཀ་ལས་ཀ་བྱེད་ས་དེ་ཚོ་གཅིག་གི་གང་ཅིའི་ཐོག་ལ་ཡག་པོ་ད་ཞེ་དྲག་རེད་ག་ལ། རེད་དེ་རྗེས་ལ་མི་ཚེ་ལ་གཅིག་གི་སོ་སོ་རང་གི་གཅིག་མི་ཚེ་གཅིག་གི་ཕར་ཚུར་བསྐྱལ་ནས་སོ་སོ་རང་གི་གཅིག་འཇོན་ཐུབ་ཡ་གི་ལས་ཀ་ཅིག་བྱེད་ཐུབ་ཡ་ཞིག་གི་བསམ་བློ་ཅིག་འཁོར་གི་འདུག་ཨང་ག་ལ། དེ་ཚོང་པ་ཡིན་པའི་ཆ་ནས། དེ་ཡིན་དུས་ག་ནས་ཅིག་ང་རའི་སེམས་པའི་ནང་ལ་ཅིག་ག་སོ་རེད་ད་གེ་ཅིག་གི་ཨ་རིའི་ནང་ལ་གོ་སྐབས་ཆེན་པོ་ཞེ་དྲག་རེད། དྲང་པོ་ཞུས་པ་ཡིན་ན། ཨ་ནི་ཅིག་གོ་སྐབས་འདི་གའི་ལ་དཔག་པའི་ལ་ཡང་སོ་སོས་ཀྱི་ཅིག་གི་ཐུབ་པ་ཅིག་ག་རེ་ཡོད་མེད་སོ་སོས་ལྟ་དགོས་ཀྱི་འདུག་ཨང་། ད་ཐུབ་པ་དེ་ང་རའི་སེམས་པའི་ནང་ལོ་4་དང་ཕྱེད་ཀ་སྨན་བཙོང་ས་ཅིག་འདྲ་ཅིག་གི་ཚོང་ཁང་ནང་ལས་ཀ་བྱེད་དུས་ག་ནས་ག་དུས་ནས་སེམས་པའི་ནང་ལ་ངས་ཀྱི་ད་ཚོང་ཅིག་རྒྱབ་དགོས་བསམ་ཙང་ཅིག་འདི་ནང་ནས་གེ་སི་སི་ཊེ་ཤན་ཅིག་ཟིན་པ་ཡིན་ན་འདི་ངས་ཀྱི་བྱེད་ཐུབ་ཀྱི་རེད་བསམ་ཙང་ཅིག་གི་སེམས་པའི་ནང་ལ་འདི་འདྲ་ཞིག་སླེབས་ཀྱི་འདུག་ག་ལ། ལགས་སོ། དེ་ཡིན་དུས་ན་ད་ད་རན་ཅིག་གི་རླུང་འཕྲིན་ཁང་གི་འདུག་བྱས་ང་ལ་འདི་བཀའ་གནང་བ་ཡིན་གཞི་བཟུང་བྱས་ནས་ང་རའི་གི་ཅིག་ཁ་སོ་རེད་ཅིག་ང་རའི་གི་ཉམས་མྱོང་དང་ཚོར་བ་ཅིག་ཡོད་རེད་བ། འདི་ཅིག་གི་བྱང་ཨ་རིའི་ནང་དང་དུ་བ་དེ་གའི་ཆ་ཚང་ནང་ལ་ཡོད་མཁན་གྱི་བོད་རིགས་ཚོ་དང་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ཅིག་གི་ཁྲ་ལི་ཕྲན་བུ་ཅིག་ཉམས་མྱོང་ཐོག་ནས་ཕར་ཚུར་ཅིག་ཞུ་ཐུབ་ན་ཐུགས་ཕན་གསོས་མ་ཡོང་བསམ་ཙང་ཅིག་གི་ང་རའི་སེམས་པའི་ནང་དེ་འདྲ་ཅིག་སླེབས་སོང་། ལགས་ལགས། ལགས་དེ་འདྲ། ད་བློ་བཟང་ལགས་ད་ཨ་མི་རི་ཀ་ནང་ལ་ཡ་ད་ཅིག་ཚོང་ལས་ཆེ་ཆུང་ག་འདྲ་ཞིག་གཉེར་བ་ཡིན་ནའི་ད་དམིགས་སུ་བཀར་ཀྱང་ད་བློ་བཟང་ལགས་ཀྱིས་གནང་ཡ་གི་ཕྱག་ལས་དེ་ཚོ་དེ་ཨ་མི་རི་ཀའི་གི་ད་ཅིག་གི་དཔལ་འབྱོར་གྱི་ཁྲོམ་རའི་ནང་ལ་ཡ་ཨ་ནི་ཅིག་གི་སི་མོལ་བི་ཛི་ནེ་སི་ཟེར་བ། ལགས་རེད། ཚོང་ལས་ཆུང་ཆུང་རིགས་ལ་རྩིས་བཞག་གི་ཡོད་རེད། ལགས་རེད། ད་དེ་འདྲའི་ཆུང་ཆུང་ཡིན་ནའི་གང་ལྟར་ཅིག་གི་ཐོག་མར་འགོ་བཙུགས་དུས་སྒང་ལ་ཡ་ད་འགོ་བཙུགས་སྟངས་ཀྱི་ཅིག་གི་ཨ་མི་རི་ཀའི་ནང་ལ་ཡ་ཅིག་སྒྲིག་གཞི་ཞིག་གསུང་གི་ཡོད་རེད་པ། ལགས་རེད། ལགས་རེད། ད་སྒྲིག་གཞི་ག་རེ་ག་རེ་གསུང་དགོས་ཀྱི་ཡོད་ན་ཨ་ནི་ཅིག་སྒྲིག་གཞི་ལ་ལྷག་པའི་ད་ཨ་ལས་ཅིག་ཚོང་ལས་ཅིག་བཙུགས་པ་ལ་ཡ་ཨ་ལས་ཅིག་ག་པར་ཡིན་ནའི་རྒྱ་གར་ནང་ཡིན་ནའི་དུ་བ་ཡིན་ནའི་མ་རྩ་ཞིག་དགོས་རེད་པ། ལགས་རེད། ལགས་རེད། ད་བློ་བཟང་ལགས་ཀྱིས་ད་ཅིག་གི་ཐོག་མར་བས་དེ་འདྲ་བཙུགས་དུས་སྒང་ལ་ཡ་མ་རྩ་དེ་ད་ཅིག་གི་ད་གསོག་སྒྲུབ་བྱེད་ཡ་ལ་ཡ་བི་ཛི་ནེ་སི་འགོ་བཙུགས་ཡ་ལ་ཡ། ལགས་རེད། ཨ་ནི་ག་འདྲས་གནང་ཡིན་ན། ལགས་འོང་། འདི་ཐོག་མར་ད་ད་གིན་སྔོན་ཞུས་པ་ནང་བཞིན་རེད། ལོ་ངའི་སྐྱེ་དམན་གྱི་ལོ་ཧ་ལམ་8་ཙམ་ཅིག་འདི་སྔོན་ལས་ཀ་བྱས་པ་རེད། ཨ་ནི་གཅིག་གི་འདི་ནས་ང་རང་ཚུར་སླེབས་ནས་ལོ་4་ཕྱེད་ཀ་ལས་ཀ་བྱས། ཨ་ནི་གཉིས་ཀྱིས་གཅིག་གི་དངུལ་གང་བསགས་ཐུབ་ཐུབ་ཅིག་བསགས། དངོས་གནས་གཅིག་འགྲོ་སོང་བཏང་དགོས་ཚོད་བཏང་། བཏང་མ་དགོས་ཚོད་བཏང་མ་དགོས་བྱས། ཨ་ནི་གཅིག་གི་སོ་སོའི་དམིགས་ཡུལ་དེ་འགྲུབ་པའི་ལ་དཔལ་འབྱོར་རྒྱབ་རྟེན་དེ་མེད་དུ་མི་རུང་ཞིག་ཡིན་པ་ཆ་ནས་ཨ་ནི་གཅིག་དངུལ་དེ་འགྲོ་སོང་དེ་བསྲི་ཚགས་བྱས་དེ་གལ་ཆེན་པོ་རེད་འདུག་ག་ལ། དེ་བྱས་ཨ་ནི་འདིའི་སྒང་ལ་གཅིག་ང་ཚོས་ཀྱི་1999་ནང་ལ་ངས་ཁང་པ་ཞིག་ཉོས་པ་རེད། ཉོས་བྱས་ནས་ཨ་ནི་ཚོང་དེ་སྤྱིར་བཏང་2004་ནང་ལ་ངས་འགོ་བཙུགས་པ་རེད། ཨ་ནི་དེ་ནས་ཁང་པ་དེ་གི་གཅིག་གི་ཁ་སོ་གོང་ཚད་འབྱོར་བ་དེ་ཡར་ག་ལ་གང་ཚོད་ཡར་འཕར་ཡོང་དུས་ག་ནས་ཨ་ནི་ཁང་པའི་སྒང་ལ་ཨ་ནི་དངུལ་གཡར་སའི་བེང་ནས་དངུལ་ཁང་ནས་ཨ་ནི་དངུལ་ཚུར་གཡར་བྱས་ནས་འདུག་བྱས་ནས་ཨ་ནི་སོ་སོའི་དངུལ་བསགས་རྒྱུ་དང་དེ་གའི་ཚང་མ་རུག་རུག་བཟོས་བྱས་ཨ་ནི་འདུག་བྱས་ནས་ད་སྣུམ་འཁོར་དང་པོ་དེ་ང་ཚོས་འདུག་ཉོས་པ་རེད་ག་ལ། ལགས་སོ། ད་འདི་ཞིག་འདུག་ག་ད་ད་ལྟ་ང་ཚོ་གསུང་ཡ་ནང་བཞིན་བྱས་ནས་ད་གེ་སི་སི་ཊེ་ཤན་བ་དོ་སྣང་གཏོང་ཡ་གི་ཅིག་ཚོང་ཁང་ཟེར་ཡ་དང་པོ་དེ་ད་གེ་སི་པ་ནི་གཅིག་བྱས། ད་དེ་ད་ལམ་འགྲོ་རྒྱུག་བྱས་ད་ལྟ་ག་ཚོད་རེ་བྱུང་ཡོད་ན་ད། ད་ལྟ་ང་ཚོ་གསུམ་གསུམ་ཡོད་རེད། ལགས་འོང་། ལགས་འོང་། ད་དེ་བཙུགས་དུས་སྒང་ལ་ད་དང་པོ་འགོ་བཙུགས་དུས་སྒང་ལ་དེ་སོ་སོའི་ག་གི་ཁ་སོ་རེ་བསགས་བྱས་ནས་ད་བཙུགས་གནང་བ་རེད་བ། ལགས་རེད། ཨ་ནི་གཉིས་པ་དང་གསུམ་པ་དེ་བཙུགས་དུས་སྒང་ལ་ཨ་ནི་གཅིག་གི་ད་དཔེར་ན་ཨ་མི་རི་ཀའི་དངུལ་ཁང་ཡིན་ན་ད་དེ་འདྲས་ཀྱི་དེ་ཐོག་ནས་ཅིག་མ་རྩ་བསྡུ་ཡ་སོགས་དེ་འདྲས་ཀྱི་གནང་དགོས་ཡ་བྱུང་ཡོད་ན། ད་ལྟ་དང་པོ་དེ་ཟིན་ནས་ཧ་ལམ་ལོ་10་ཙམ་ཅིག་ང་ཚོས་ཟིན་པ་རེད། 10་ནང་ལ་གཅིག་གི་དང་པོ་ཐོག་མར་དུ་བ་ལས་སླ་པོ་ཁྱོན་ནས་མི་འདུག་དེ་ལས་ཀ་དེ་འགོ་བཙུགས་དུས་ག་ནས་ཨ་ནི་འདི་སྣུམ་བཙོང་ཡ་གཅིག་པོ་ཙམ་མ་ཡིན་པ་མོ་ཊ་བཟོ་བཅོས་རྒྱག་ཡ་དེ་གའི་ཚང་མ་ལོག་རྒྱག་དགོས་པ་རེད། མོ་ཊའི་གི་ག་སོ་རེད་ཅིག་གི་ལག་འཁྱེར་སྤྲད་ཡ་དེ་གའི་ཆ་ཚང་སྤྲད་དགོས་པ་རེད། ཨ་ནི་འདི་ལ་ཅིག་ག་སོ་རེད་ཅིག་གི་ཚོང་ཁང་ནང་ལ་ཅིག་གི་ཟས་བཅད་ཀྱི་རིགས་དེ་གའི་ཚང་མ་བཙོང་དགོས་པ་རེད། དེ་གའི་ཚང་མ་རུག་རུག་བཟོས་བྱས་ནས་ཨ་ནི་ད་ཅིག་གི་དངུལ་མ་རྩ་རེ་ཅིག་དངུལ་བསྲི་ཚགས་བྱས་བྱས་ནས་སོ་སོའི་གི་ཅིག་དེ་ལོ་10་ནང་ལ་བྱས་ཨ་ནི་ལོ་10་ནང་ལ་དངུལ་དེ་ཅིག་ག་རེ་གང་འཚམ་བུ་ལོན་སྤྲད་དགོས་དེ་གའི་ཕར་སྤྲད། ཨ་ནི་ད་དེ་ནས་གཞི་ནས་དངུལ་ལྷག་མ་དེ་གའི་གི་ཡང་གེ་སི་སི་ཊེ་ཤན་གཉིས་པ་དེ་སྣུམ་འཁོར་གཉིས་པ་དེ་ཅིག་ཁ་སང་ད་ལོ་ད་ལྟ་ལོ་5་ཕྱིན་པ་རེད། དུས་བྱས་ནས་དུས་ཉོས་པ་རེད། དུས་བྱས་ནས་ད་ད་ལྟ་གསུམ་པ་དེ་ཉོས་ནས་ད་ལྟ་ལོ་2་དང་ཕྱེད་ཀ་ཙམ་ཕྱིན་སོང་། བཀྲ་ཤིས་བདེ་ལེགས་ཞུ། ད་ང་དངོས་གནས་བཀྲ་ཤིས་བདེ་ལེགས་ཞུ་ཡིན། དངོས་གནས་འདི་ཞེ་དྲག་ཡག་པོ་རེད། དེ་དང་ད་ཅིག་ཨ་མི་རི་ཀ་ནང་ཅིག་གི་ད་ཚོང་ལས་ག་འདྲ་ཞིག་གཉེར་བ་ཡིན་ནའི་ད་ད་ལྟ་དང་པོ་བ་ནས་གཟིགས། དེ་ནས་གཉིས་པ་གཟིགས། གསུམ་པ་གཟིགས་དུས་ག་ལ་ད་དེ་དངོས་གནས་ཅིག་གྲུབ་འབྲས་ཡག་པོ་ཅིག་གི་རོ། ཁྱེད་རང་གི་ངོས་ནས་ཅིག་པའི་དངོས་གནས་ཚོང་ལས་ཐོག་ལ་ཡ་དངོས་གནས་ཅིག་གྲུབ་འབྲས་ཐོན་པའི་ཅིག་གི་ཁ་སོ་ད་ཅིག་གི་ཕྱག་ལས་གནང་པ་ཅིག་དང་། ཨ་ནི་ཅིག་གི་ད་མི་མང་ཚོ་གི་དེ་ཁྱེད་རང་ཚོང་དེ་རྒྱུག་པ་ལ་ཡ་མི་ཉོ་མཁན་ཚོ་དེ་དགའ་པོ་ཅིག་དགོས་རོ་ལོ། ད་ཉོ་མཁན་ཚོ་ཡིན་ནའི་དངོས་གནས་ཅིག་ཁྱེད་རང་གི་ཚོང་ལས་གཉེར་ཕྱོགས་ཐོག་ལ་ཡ་ཅིག་མོས་པ་བྱུང་བའི་གི་དེ་ལས་ཀྱི་ཅིག་རྟགས་མཚན་ཅིག་ཡིན་གྱི་རེད། བྱས་ཙང་ད་བློ་བཟང་ལགས། ད་ལྟ་ཁྱེད་རང་གི་ཆ་བཞག་པ་ཡིན་ན་ད་དང་པོ་རང་གི་སོ་སོ་སོ་བསགས་བྱས་འདི་དངུལ་བསགས་གེ་སི་སི་ཊེ་ཤན་དང་པོ་དེ་འགོ་བཙུགས། དེ་ནས་ཡང་ཅིག་སྐོར་ར་བརྒྱབ་བྱས་རེད་བ། དེ་ཡིན་པ་དེ་ཚོ་ཡོད་པ་དེ་སྐོར་ར་བརྒྱབ་བྱས་ད་མཐའ་མའི་ཡང་ཅིག་གསུམ་པ་བར་དུ་ཐུག་བྱས་སེམས་སྡུག་པོ་བྱུང་བ་རེད། ད་དེ་འདྲ་ཡིན་དུས་ཀ་སྤྱིར་བཏང་ཨ་མི་རི་ཀའི་ནང་ལ་ཡང་ཅིག་མི་སུ་འདྲ་ཅིག་མིན་ནས་བོད་པ་ཡིན་ན་ལྷག་པར་དུ་བོད་པ་ཅིག་མིན་ན་ད་དེ་འདྲ་ཁྱེད་རང་འདྲ་བའི་ཅིག་གེ་སི་སི་ཊེ་ཤན་དེ་འདྲ་ཅིག་གལ་སྲིད་འགོ་འཛུགས་ཡ་གི་འདུན་པ་ཅིག་ཤར་བ་ཡིན་ན་ད་ཡང་ཅིག་གི་སོ་སོ་ལ་དངུལ་མེད་མཁན་དེ་འདྲ་རོ། ཡིན་ནའི་ཅིག་ད་གེ་སི་སི་ཊེ་ཤན་བཙུགས་ཡས་ཀྱི་དེ་འདུན་པ་ཆེན་པོ་ཅིག་ཡོད་པ་ཡིན་ན་ད་ཡང་ཅིག་བཙུགས་ཡས་དོན་དག་དཔལ་འབྱོར་དེ་ཚུར་མཁོ་སྒྲུབ་བྱས་མ་རྩ་མཁོ་སྒྲུབ་བྱས་ཀྱི་ཐབས་ལམ་རོ་ཅིག་ད་ཨ་མི་རི་ཀ་ནང་ལ་འདྲ་མ་འདྲ་ཡོད་པ་ད་ག་རེ་ག་རེ་ཞིག་པ་ཡོད་ན་བློ་བཟང་ལགས་མཁྱེན་གྱི་རེད་བ་དེ། ལགས་རེད། ད་སྤྱིར་བཏང་དེ་ད་གིན་ངས་ཞུས་པ་ནང་བཞིན་རེད། བྱང་ཨ་རིའི་ནང་ལ་ཅིག་བོད་རིགས་ཚོ་ཡིན་ན་དམིགས་བསལ་གཞོན་སྐྱེས་ཚོ་ལ་ངས་ཞུ་བའི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན་ཨ་རིའི་ནང་གི་དེ་གོ་སྐབས་མང་པོ་ཞེ་དྲག་རེད། དཔེར་ན་གཞོན་སྐྱེས་ཚོ་ཡིན་པའི་ཆ་བཞག་པ་ཡིན་ན་ད་གེ་སི་སྣུམ་འཁོར་འདི་གི་ཚོང་ལས་ཚོང་ཁང་ཚོང་ལས་གཅིག་པོ་མ་ཡིན་པ། ད་སོ་སོའི་མངའ་སྡེ་སོ་སོའི་ནང་ལ་སློབ་སྦྱོང་གི་གོ་སྐབས་དཔེ་མ་སྲིད་ཀྱི་རྒྱ་ཆེན་པོ་རེད། ག་རེ་ལས་ཀའི་ཐོག་ལ་སྦྱོང་བརྡར་སློབ་སྦྱོང་ག་རེ་བྱས་ནས་འདི་འདྲའི་འདྲ་མི་འདྲ་བྱས་ཡོད་རེད། འདི་གའི་ཚང་མ་ལ་སློབ་སྦྱོང་འདི་ནང་ལ་གཅིག་གི་གཞོན་སྐྱེས་ཚོས་སློབ་སྦྱོང་ཏོག་ཙམ་བྱེད་ཐུབ་པ་ཡིན་ན་ལས་ཀའི་སློབ་སྦྱོང་བྱེད། ལས་ཀའི་སློབ་སྦྱོང་འདི་སོ་སོའི་དམིགས་ཡུལ་ཡོད་པ་དེ་བྱས་བྱས་ནས་འདི་ནས་གཞི་ནས་དཔེར་ན། གེ་སི་སི་ཊེ་ཤན་སྣུམ་འཁོར་རེ་ཟིན་དགོས་ཀྱི་ཡོད་ན། ཨ་ནི་འདི་གར་གཞི་ནས་སློབ་སྦྱོང་ཏོག་ཙམ་གྱི་ཟླ་བ་5་6་གི་སློབ་སྦྱོང་དེ་གནང་སྤྲད་ཀྱི་རེད། ཊེ་རེ་ནིང་སྤྲད་ཀྱི་རེད། སྦྱོང་བརྡར་སྤྲད་ཀྱི་ཡོད་རེད་བ་རྒན་ལགས། འདི་གཞི་བཟུང་བྱས་ནས་ཨ་ནི་སོ་སོའི་གེ་སི་སི་ཊེ་ཤན་ཚོང་སོ་སོའི་མངའ་སྡེ་སོ་སོའི་ནང་ཚོང་ཁང་བཙོང་མཁན་ག་འདྲས་འདུག་ཨ་ནི་འདི་གི་ཉོ་མ་ཉོས་སྔོན་ནས་བརྟག་དཔྱད་དེ་ག་ཡག་པོ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ཨ་རིའི་ནང་ལ་དེ་སྒྲིག་གཞིའི་ནང་ལ་ཅིག་སོ་སོའི་གི་ཚོང་ག་རེ་བརྒྱབ་ཡིན་ན་འདི་གི་ཚོང་བཙོང་མཁན་འདི་གི་འདི་ད་ལྟ་བར་དུ་ཚོང་བརྒྱབ་པའི་གི་ལོ་5འི་ནང་ལ་ག་འདྲ་ག་འདྲ་བྱུང་ཡོད་མེད་ཀྱི་དེ་གའི་ཤོག་གུ་དེ་གའི་ཚང་མ་ལོ་སྤྲད་དགོས་སྟོན་དགོས་པ་རེད། དེ་གའི་ཆ་ཚང་ཉམས་ཞིབ་བྱས་ཨ་ནི་ཚོང་ཁང་དེ་ཡག་པོ་ཡོད་པ་དང་དེ་འདྲས་འདུག་ན་ཨ་ནི་གཞི་ནས་གོམ་པ་སྤོས་བྱས་ཨ་ནི་སོ་སོའི་གི་དངོས་གནས་དངུལ་བསགས་རྒྱུ་དེ་མ་རྩ་དེ་བླུགས་བྱས་ནས་ཨ་ནི་ཚོང་ཅིག་འགོ་བཙུགས་ཐུབ་ན་ཡག་པོ་རེད། མ་གཞི་ཡང་གང་བྱུང་མང་བྱུང་བྱས་བྱས་ནས་ཡང་དེ་གཅིག་འདུག་བསམ་བསམ་རེ་བྱས་བྱས་དངུལ་དེ་འདུག་བསམ་བསམ་བྱས་པ་ཡིན་ན་ཡང་ཨ་ནི་ཡང་ཕན་ཐོགས་ཡ་སར་གནོད་སྐྱེལ་ཡ་གི་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། བྱས་ཙང་ད་གཙོ་བོ་དེ་གལ་ཆེ་ཤོས་དེ་སོ་སོའི་ཨ་ལས་ངའི་སློབ་སྦྱོང་དེ་འདིའི་ཐོག་སློབ་སྦྱོང་དེ་བྱས་གལ་ཆེ། ང་ཚོ་ཡིན་ནའི་ད་ལྟ་ང་དང་སྤུ་གུ་གཉིས་གཉིས་ཆ་ལོ་གེ་སི་ཊེ་ཤན་དང་པོ་ཟིན་མེད་ཀྱི་འདི་བྱེད་དུས་ག་ནས་ཁོང་ཚོ་ལ་གེ་སི་ཊེ་ཤན་གྱི་ཀམ་པ་ནི་ཁོ་རང་རང་གི་ཊེ་ནིང་བྱེད་ག་ས་མི་གའི་ཧིའུ་སི་ཊོན་ཊེག་སི་སི་ལ་ས་ཉི་མ་21་སློབ་སྦྱོང་བྱེད་ག་ཕྱིན་པ་རེད་རྒན་ལགས། སློབ་སྦྱོང་འདི་གའི་སློབ་སྦྱོང་འདི་གའི་ཆ་ཚང་ཁོང་ཚོས་སྤྲད་ཀྱི་རེད། འདི་སྤྲད་ནས་ཨ་ནི་གཞི་ནས་སོ་སོའི་ཚུར་སླེབས་ཤིང་གོམ་པ་སྤོས་བྱས་ནས་ཨ་ནི་སོ་སོའི་མ་རྩ་དེ་བླུགས་བྱས་ནས་ཨ་ནི་སོ་སོའི་གི་ཁོང་ཚོར་བཀའ་འཁྲོལ་དེ་གའི་ཞུ་ཡས་དེ་གའི་ཞུ་ཡས་དུས་བྱས་ནས་ཨ་ནི་ཚོང་དུ་འགོ་འཛུགས་དགོས་རེད་བ་རྒན་ལགས། ལགས་རེད། དེ་དང་ཚང་མ་བརྟན་པོ་གནང་ཡ་དེ་གལ་ཆེན་པོ་རེད་ཤག་ལགས་རེད། ལགས། ད་ལྟ་བློ་བཟང་ལགས་ཁྱེད་རང་མཉམ་དུ་ལ་ཡ་ད་ཁྱེད་རང་གི་བུ་གཉིས་ཡོད་མཉམ་དུ་ལ་ཡ་ད་ད་ལྟ་ཅིག་གི་ད་ཁེ་ལས་ཚོང་འབྲེལ་གཅིག་མཚུངས་བཟོ་འདྲ་གནང་གི་ཡོད་པ་སོང་ཙང་། ལགས་རེད། ད་ད་ལྟ་ད་གིན་གོང་དུ་ང་ཚོ་གསུངས་པ་ནང་བཞིན་བྱས་ན་ད་ལྟ་བར་དུ་གེ་སི་སི་ཊེ་ཤན་གསུམ་དུ་ཅིག་གི་ད་དེ་ཞོར་ལ་ཅིག་ད་མོ་ཊ་གི་ཅིག་རོ། ལགས་རེད། དེ་འབྲེལ་བ་ཡོད་པའི་ལས་ཀ་འདྲ་གནང་གི་ཡོད་པ་སོང་ཙང་དེ་གའི་གནང་དུས་སྐབས་ད་ལས་བྱེད་མང་པོ་ཞིག་དགོས་ཀྱི་ཡོད་རེད། ལགས་རེད། ལགས་རེད། ལས་བྱེད་ག་ཚོད་རེ་ཞིག་ད་ད་ལྟ་གེ་སི་སི་ཊེ་ཤན་གསུམ་ཆར་ལ་ཕལ་ཆེར་ད་ལས་བྱེད་30་ཙམ་ལས་ཀ་བྱེད་ཀྱི་ཡོད་རེད་རྒན་ལགས། ད་དེ་གའི་ཚང་མ་ལོག་ལ་མི་ཨ་རིའི་སྒྲིག་གཞི་གཞིར་བཟུང་བྱས་ནས་ཁོང་ཚོའི་གི་ཕོགས་སྤྲད་དེ་ཚོ་གཞུང་གིས་གཏན་འབེབས་གནང་རྒྱུ་དེ་ལས་མ་ཉུང་སྤྲད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཁོང་ཚོའི་གི་རྒན་ཡོལ་གྱི་པེ་ཤག་དེ་གའི་གསོག་སྒྲུབ་དེ་གའི་ཕུལ་དགོས་ཀྱི་ཡོད་རེད། གཞུང་གི་ཁྲལ་དེ་གའི་ཚང་མ་རྒྱག་དགོས། འགྲོ་སོང་ཆེན་པོ་ཞེ་དྲག་རེད། བྱས་ཙང་འདི་ཡིན་དུས་ག་ནས་གཅིག་གི་ལས་བྱེད་དེ་ཚོ་གཅིག་གི་སོ་སོའི་གི་ལས་བྱེད་30་ལྟ་ག་འགྲོ་དུས་ག་ནས་གླ་ཆ་རྒྱག་དུས་ག་ནས་ལས་སླ་པོ་རེད་མ་རེད་བ་རྒན་ལགས། འདི་ག་ཨ་མི་རི་ཀ་གླ་ཆ་དེ་གའི་ཚང་མ་ཚད་དང་མཐུན་པོ་རྒྱག་དགོས་རེད། མ་གཞི་གང་བྱུང་མང་བྱུང་གླ་ཆ་སྤྲད་ཡ་དང་དེ་འདྲ་ཡོད་མ་རེད། ཨ་ནི་འདི་ག་ཁྲལ་དེ་གའི་ཆེན་པོ་ཞེ་དྲག་རྒྱག་དགོས་ཀྱི་ཡོད་རེད། རེད་དེ་ད་གཅིག་གི་ད་བུ་གཉིས་ཆ་བཞག་པ་ཡིན་ན་ཁོ་རང་གཉིས་དེ་ཚུར་སླེབས་ནས་ཨ་ནི་མཐོ་རིམ་སློབ་གྲྭའི་ནང་སློབ་གྲྭ་ཚང་མ་ཚར་དེ་བྱས་ཨ་ནི་ད་སོ་སོའི་ཡག་ཤོས་དེ་ཚོང་རང་རྒྱག་ཡ་མེད་འགྲོ་བསམ་བསམ་བྱས། ད་ད་ལྟ་ང་ཚོ་སོ་སོའི་ལོ་གང་ལ་གང་འཚམ་ཡར་སླེབས་དུས་ག་ནས་ད་ཕ་རྒྱུད་བུ་འཛིན་བཟོ་འདྲ་བྱས་ནས་སྤུ་གུ་ལ་ཕར་རྩིས་སྤྲད། ད་ད་ལྟ་ཁོ་རང་གཉིས་ཀྱི་གེ་སི་ཊེ་ཤན་དེ་གའི་ཚང་མ་ལོ་ཕར་ཚུར་ལྟ་རྟོག་བྱས་ད་ཆ་ཚང་དེ་བྱེད་ཀྱི་ཡོད་རེད་ལགས། ད་ལྟ་ད་བློ་བཟང་ལགས་ཀྱིས་གེ་སི་ཊེ་ཤན་དང་པོ་དེ་འགོ་བཙུགས་པ་ནས་ད་ལྟ་བར་དུ་གསུམ་པ་བར་དུ་སླེབས་ཡོད་པ་སོང་ཙང་ད་མ་འོངས་པ་ལ་ཡ་ད་ཅིག་གི་སྙན་ཞུ་ག་རེ་ག་དུ་ཞུས་པ་ཡིན་ན་ད་ང་ཚོའི་དཔལ་འབྱོར་གྱི་ད་ཅིག་གི་ ད་དམིགས་ཡུལ་འགྲུབ་ཡ་དོན་དག་ལ་ཡ་ད་པ་ནི་ད་ད་ལྟ་བར་དུ་བརྒྱད་གསུམ་སེ་ཤན་གསུམ་བྱུང་བ་རེད། ད་དེ་ལས་ད་རུང་རྒྱ་སྐྱེད་བཏང་ཡ་གི་ད་ཅིག་འདུན་པ་ཅིག་ག་ཚོད་བྱེད་དགོས་ན་ཟེར་ཅིག་དང་། ད་དེ་འདྲས་ཡང་ཅིག་བྱས་བྱས་ནས་མ་འོངས་པ་ལ་ད་ཅིག་གི་ད་དེ་ལས་ལྷག་པ་ཅིག་དང་། དེ་མ་ཡིན་པའི་ཡང་ཞོར་ལ་ཡ་ད་ཅིག་གི་ད་ལྟ་ཁྱེད་གོང་དུ་མོ་ཊར་མེ་ཁེ་ནིག་དང་དེ་འདྲས་ཀྱི་བཀའ་མོལ་ཅིག་གནང་སོང་བ། དེ་འདྲས་ཀྱི་ད་ཅིག་གི་རྣམ་གྲངས་ཝེ་རའི་ཊི་ཟེར་བ་ད་ཅིག་གི་འདྲ་མ་འདྲ་འདུག་བྱས་བྱས། ད་དེ་བརྒྱད་སེ་ཤན་མཉམ་དུ་ལ་ཡ་ད་ཅིག་གནང་བྱས་ནས་དེ་གས་གནང་པའི་སྐབས་ལ་ཡ་ད་ཡང་ཅིག་གི་ཨ་མི་རི་ཀའི་ཁྲིམས་རོ་སོགས་དེ་མང་པོ་ཞེ་པོ་ཅིག་ད་ཡོད་ཀྱི་རེད་བ། ཡང་ཅིག་ལས་ཀའི་ངོ་བོ་ལ་དཔག་པའི་ཅིག་ཁྲིམས་འདྲ་མ་འདྲ། ལ་རེད་ལ་རེད། ད་ད་ལྟ་རྒན་ལགས་བཀའ་གནང་བ་ཞིག་རེད། ད་ཅིག་གི་མ་འོངས་པ་ལ་ཅིག་ད་འདོད་ཅིག་ད་ང་ཚོ་ནང་མི་ཅིག་གི་ཚོང་ཡིན་པའི་ཆ་ནས་ཅིག་གི་གཞུག་ལ་ཡང་བསྐྱར་ཡང་ཅིག་གི་བརྒྱད་སེ་ཤན་ཡང་བསྐྱར་ཅིག་ཟིན་ཐུབ་པའི་གི་ཐབས་ཤེས་རབ་དེ་འདྲ་གང་ཡོང་ཅི་ཡོང་བྱེད་ཀྱི་ཡོད། ག་རེ་ཟེར་ན་ད་ང་ཚོ་སོ་སོ་ལོ་རྒན་པ་ཕྱིན་པ་ཡིན་ན་སྤུ་གུ་ཚོའི་གི་ཡང་གཞུག་སྐྱེལ་དགོས་རེད་བ་རྒན་ལགས། རེད་རེད། གཞུག་སྐྱེལ་དུས་ག་ནས་ཅིག་ཁོ་ལ་ཚོང་འདི་ལ་མཚམས་བཞག་ཡ་འདི་ཡོད་མ་རེད་བ་རྒན་ལགས། རེད། དེ་ཚོ་ཁོ་ག་ཚོད་རྒྱ་སྐྱེད་བཏང་ཐུབ་ཡ་ཐབས་ཤེས་དེ་བྱེད་ཀྱི་རེད། སོ་སོའི་དཔལ་འབྱོར་རག་ལས་ར་རྫོགས་རབ་དེ་རྒན་ལགས། གཅིག་རེད། གཉིས་ནས་ཅིག་ཨ་མི་རི་ཀ་ནང་ཚོང་ཀམ་པ་ནི་ཆེན་པོ་དེ་ཚོ་མཉམ་དུ་ཚོང་རྒྱབ་དུས་ག་ནས་ད་དངུལ་སྤྲད་ཚུར་ལེན་དུས་ཟེར་ནས་ཚོང་ཉོ་ཡ་དེ་འདྲ་མ་རེད། ཁོ་ལ་ལག་འཁྱེར་དེ་ག་ཚང་མ་ལ་ཞུ་དགོས་ཀྱི་ཡོད་རེད། ཁོང་ཚོས་གི་དེ་ཊེ་ནིང་དེ་ག་ཆ་ཚང་སྤྲད་ཀྱི་ཡོད་རེད། ད་ག་ནས་ཚོང་ད་ལྟ་བར་དུ་ཟིན་པའི་བར་ལ་སོ་སོས་གི་ལས་དོན་དེ་གའི་ཁོང་ཚོས་དང་ཁོང་ཚོའི་སྒྲིག་གཞི་དང་མཐུན་པའི་གི་དེ་གའི་ཡག་པོ་ཕྱིན་ཡོད་དམ་མེད་དེ་གའི་ཚང་མ་བརྟག་དཔྱད་དཔེ་མ་སྲིད་བྱེད་ཀྱི་རེད། ཨ་ནི་ཡང་ཅིག་གི་ཡག་པོ་མ་བྱུང་དེ་འདྲ་བྱུང་བ་ཡིན་ན་ཡང་ཁོང་ཚོས་ཡང་བསྐྱར་བརྒྱད་སེ་ཤན་གཞན་དག་ཟིན་ག་འགྲོ་གི་ཡོད་ན། ཁྱེད་རང་གི་ད་ལྟ་བར་དུ་ལོ་རྒྱུས་ནང་ལ་ཡག་པོ་ཞེ་དྲག་མི་འདུག་ཁྱེད་རང་ཚོང་ཡག་པོ་བརྒྱབ་མི་འདུག་མི་ལ་རྙོག་དྲ་མང་པོ་བཟོས་ཤག་ལབ་བྱས་ནས་ཅིག་གི་དེ་འདྲའི་བཀག་འགོག་བྱས་བྱས་ནས་ཡང་ཁོང་ཚོས་བཀག་སྡོམ་བྱེད་ཀྱིན་ཞེ་དྲག་ཡོད་རེད། ད་དེ་ཨ་མི་རི་ཀ་ནང་སྣུམ་ཚོང་དེ་ཡང་ཚོང་དེ་ཁོ་ཀམ་པ་ནི་ཁོ་ར་བ་ཁོ་ཆེན་པོ་ཞེ་པོ་རེད་བ་རྒན་ལགས། འཛམ་བུ་གླིང་ཁོ་ར་དང་འབྲེལ་བ་ཡོད་རྒྱུ་སྣུམ་གྱི། དེ་འདྲ་ཡིན་དུས་ན་ཁོང་ཚོའི་གི་སྒྲིག་གཞི་དང་མཐུན་པ་དང་དེ་ཚོ་གཙང་མ་བཞག་ཕྱོགས་དང་ཅིག་གི་དེ་དམིགས་བསལ་གྱི་ཅིག་གི་ཡ་ཚོང་སོ་སོའི་གི་འདི་ནང་ལ་ཚོང་མོ་ཊ་བཟོ་ག་ཡོང་གི་ཡོད་ནའི་སྣུམ་བླུག་ག་ཡོང་གི་ཡོད་ནའི་རེད། མི་སུ་ཡོང་གི་ཡོད་ནའི་མི་དབྱེ་འབྱེད་ཁྱོན་ནས་མེད་པའི་ཐོག་ནས་འདི་ག་ལ་གུས་ཞབས་ཡག་པོ་བྱེད་དགོས་དང་། འདི་ག་ལ་ཁ་སོ་རེ་ཅིག་གི་ཕར་ཚུར་རོགས་པ་ག་རེ་བྱེད་དགོས་ནས་དམིགས་བསལ་གྱི་ཅིག་གི་རྒན་གོག་དང་ནད་གཅོང་དང་དེ་འདྲས་བླུགས་ཡོད་ན་དེ་ཚོ་ལ་དཔེ་དམིགས་བསལ་གྱི་རོགས་པ་བྱེད་དགོས་དང་དེ་ཚོ་རྒྱུན་དུ་ཨ་མི་རི་ཀའི་སྒྲིག་གཞི་ཁོ་རའི་ནང་ལ་ཡོད་པ་གཞིར་བཟུང་བྱས། དེ་གས་མ་བྱས་པ་ཡིན་ན་ཡང་ཁོང་ཚོས་ཀྱི་ཡང་ཨ་རིའི་སྒྲིག་གཞི་ནས་འགལ་བའི་གི་འདི་བྱས་ནས་ཡང་དུས་སོ་སོ་ལ་གྱོང་ཕོག་ཡ་གི་དེ་འདྲས་རག་འདུག་བ་རྒན་ལགས། དེ་འདྲས་ཡོང་གི་འདུག་དེ་འདྲས་ཞུ་ཡིན་རྒན་ལགས། བློ་བཟང་ལགས་ཀྱིས་ད་ལྟ་གེ་སི་སི་ཊེ་ཤན་ནང་དུ་སྣུམ་བཙོང་གནང་ཡ་དེ་ད་ལྟ་ཤེལ་ཀམ་པ་ནི་གི་རེད་པ། ངེད་ཀྱི་གཉིས་ཤེལ་ཀམ་པ་ནི་རེད། གཅིག་ཨེག་སོན་གི་རེད་རྒན་ལགས། གཉིས་ཆ་ལོ་ཀམ་པ་ནི་ཞེ་དྲག་ཆེན་པོ་རེད། ཁོང་ཚོ་ཝར་ལྡ་ཝའིཌ་ཁོ་རེ་རེད་རེད། ད་ད་ལྟ་རྒྱ་གར་ནང་ལ་ད་ལྟ་སྦེང་ལོར་དང་བོམ་བེ་དང་དུ་བ་ལས་ད་ཤེལ་དེ་གའི་ཁོང་ཚོ་མར་ཀེ་ཊིང་ག་ད་ཁྲོམ་འདི་ཚོང་ཁང་ནང་སླེབས་ཀྱི་འདུག་ཨང་རྒན་ལགས། མི་རེ་མ་ད་ག་ལེ་ག་ལེ་ག་ལེ་དེ། ཨ་ནི་ཡང་ཅིག་གི་སྣུམ་བཙོང་མཁན་ནང་ལ་ཡང་ཀམ་པ་ནི་འདྲ་མི་འདྲ་མང་པོ་ཡོད་རེད་རྒན་ལགས། འགའ་ཤས་ནི་ཡང་ཀམ་པ་ནི་ཆུང་ཆུང་དེ་འདྲ་མང་པོ་ཡོད་རེད། སྣུམ་གྱི་སྤུས་ཀ་ཡང་ཞེ་དྲག་ཞན་པ་ཡོད་རེད། ཡང་སྣུམ་གྱི་ཀམ་པ་ནི་ཆེ་དེ་ཚོ་གི་སྣུམ་གྱི་སྤུས་ཀ་ཞེ་དྲག་ཡག་ག་ཡོད་རེད། འདི་འདྲ་མི་འདྲ་ཞེ་དྲག་ཡོད་རེད་རྒན་ལགས། ད་ལྟ་སྣུམ་གྱི་སྤུས་ཚད་ད་ལྟ་རིམ་པ་རུ་ཁག་གསུམ་བཞི་ཙམ་འདུག་ལ་རེད། ད་དེ་ལོ་དེ་གའི་ལ་རེད། རྣམ་པ་ཚོ་གི་འདི་ནང་གེ་སི་ཊེ་ཤན་ནང་དེ་གའི་ཚང་མ་དེ་ཡང་ཅིག་མཐུན་རྐྱེན་འཛོམས་པ་དགོས་རེད། ལ་རེད་ལ་རེད་རྒན་ལགས། གང་ཡིན་ཟེར་ན་ཁ་ཤས་ད་ཅིག་མོ་ཊ་ཞེ་པོ་འདྲ་སྤུས་དག་པོ་ཞེ་པོ་འདྲ་ཡིན་ན་དེ་ནང་སྣུམ་ཡག་ག་དེ་བླུག་དགོས་རེད། སྣུམ་ཡག་ཤོས་དེ་བླུག་རེད། ལ་རེད། ཁོ་གོང་ཞེ་དྲག་ཆེ་གི་རེད། སྣུམ་སྤུས་དག་པོ་རེད། འདི་གི་མོ་ཊའི་ཨིན་ཇིན་དང་འདི་གའི་ཚང་མ་ལ་བཟོ་པོ་ཞེ་པོ་ཅིག་ཡོད་རེད་རྒན་ལགས། ད་མི་དཀྱུས་མ་མང་ཆེ་གིས་མོ་ཊ་སྣུམ་ཁེ་ཤོས་དེ་བླུག་རེད། རེད་དེ་སྤྱིར་བཏང་ཨ་མི་རི་ཀ་གི་སྣུམ་འདི་ཚོ་འཛམ་བུ་གླིང་གཞན་དག་རྩིས་བྱས་པ་ཡིན་ན་སྣུམ་ཞེ་དྲག་སྤུས་དག་པོ་དང་སྤུས་གཙང་མ་ཞེ་དྲག་བརྩི་གི་ཡོད་རེད་རྒན་ལགས། སྣུམ་གཞན་དག་མི་འདྲ། ད་སྔོན་མ་སྐབས་ཅིག་ལ་གེ་སི་སི་ཊེ་ཤན་གོང་ཆེན་པོ་ཞེ་པོ་ཅིག་ཡིན་པ། ལ་རེད། བར་སྐབས་ཅིག་ལ་མར་ཞེ་པོ་ཅིག་མར་ཟག་བྱས་ནས། ད་དེང་སང་དཔེར་ན་ཨ་མི་རི་ཀ་སྔོན་མ་ཡིན་ན་ཅིག་རྡོ་སྣུམ་ཉོ་མཁན་གྱི་རྒྱལ་ཁབ་ཅིག་རེད། དེང་སང་རྡོ་སྣུམ་ཕར་བཙོང་མཁན་གྱི་རྒྱལ་ཁབ་ཅིག་ཅིག་རེད། ལ་རེད། ད་ཡང་ཅིག་སྣུམ་གྱི་ཡ་གི་ཁ་གོང་དང་དེ་འདྲའི་ཁྱད་པར་ཞེ་དྲག་འགྲོ་གི་རེད་པ། ལ་རེད་ལ་རེད། དཔེར་ན་དེ་འདྲའི་ཐོག་ལ་བསམ་བློ་བཏང་བ་རེད་དོ། སྤྱིར་བཏང་ཨ་མི་རི་ཀ་རང་ལ་སྣུམ་གྱི་ཐོན་སྐྱེད་ཆེན་པོ་ཞེ་པོ་ཅིག་རེད་རྒན་ལགས། བ་དེ་ག་འཛམ་བུ་གླིང་ནང་ལ་ད་ལྟ་སྣུམ་བེད་སྤྱོད་མ་བཏང་མ་རེད་ཞེས་མི་ཞིག་བཏང་པ་ཡིན་ན་ད་ཧ་ལམ་ད་འཛམ་བུ་གླིང་ཕྱེད་ཀ་ཁྱབ་པའི་གི་སྣུམ་ཡོད་ཤེས་ཀྱི་ཡོད་རེད་ཁོ་རང་ཚོས། དཔེར་ན་ཨ་ལ་སི་ཀ་ཟེར་འདི་མངའ་སྡེ་གཅིག་ཆ་བཞག་པ་ཡིན་ན་ཨ་ལ་སི་ཀ་བ་ལ་བ་དེ་སྣུམ་གྱིས་ཁེངས་བསྡད་པའི་གི་ལུང་པ་ཟེར། ད་ག་ནང་བཞིན་ཨེ་རི་ཛོ་ན་ཟེར་འདི་ད་མང་པོ་ཅིག་གི་ད་སྣུམ་གྱི་བ་དེ་རེད་དེ། ད་ཨ་མི་རི་ཀའི་གི་སྲིད་ཇུས་འདི་ཞུ་ཐུབ་མ་རེད་པ་རྒན་ལགས། རེད་དེ་ད་སྣུམ་རྒྱལ་ཁབ་གཞན་དག་གི་རྩིས་བྱས་ན་སྣུམ་གྱི་གོང་ད་ལྟ་ཆུང་ཆུང་ཞེ་དྲག་རེད། ང་ཚོ་དེ་གེ་ལན་ལ་སྒོར་མོ་2་དང་ཌོ་ལར་2་དང་པེ་ཤ་7་9་ད་ལྟ་རྒྱབ་ལོགས་དེ་སྲིད་ཀྱི་འདུག་རྒན་ལགས། ད་རྒྱ་གར་ཆ་བཞག་པ་ཡིན་ན་ལི་ཊར་1་ལ་སྒོར་མོ་75་76་སྤྲད་དགོས་ཀྱི་འདུག་ཨང་། གེ་ལན་1་ལ་ལི་ཊར་4་དང་ཕྱེད་ཀ་ཙམ་ཙམ་ཡོད་རེད། འདི་ཟེར་དུས་ག་ནས་གོང་ཁྱད་པར་ག་ཚོད་ཕྱིན་སོང་རྒན་ལགས། རེད་བ། ཨ་ནི་ཨ་མི་རི་ཀ་ནང་ལ་སྣུམ་ད་ལྟ་བར་དུ་ཐོན་སྐྱེད་མང་ཆེ་ཁོ་རང་ཚོ་རང་གི་ཐོན་སྐྱེད་ཡོད་པ་རེད། ད་དུང་ག་ཚོད་རེད། ཁ་ཆེའི་ལུང་པ་ནས་ཚུར་ད་དུང་ལེན་གྱི་ཡོད་རེད། ལེན་ཡ་ད། ལེན་བྱས་འདི་ད་གི་སྣུམ་ད་འབེལ་པོ་ཞེ་པོ་ཅིག་རེད། ད་ལུང་པ་ཁོ་རང་རང་ལོང་། ཡིན་ནའི་ད་མཐའ་མའི་དུས་སུ་ག་ཚོད་རེད། ངས་བཀའ་འདྲི་ཞུ་ཡ་དེ་ཡིན། ད་ད་ལྟ་བློ་བཟང་བསྟན་པ་ལགས་ཀྱིས་ད་ལྟ་ད་ཕན་ད་གེ་སི་སི་ཊེ་ཤན་དེ་འདྲའི་གི་ད་ཚོང་ལས་གཉེར་བྱས་ནས་ད་ལྟ་བར་དུ་ད་གཅིག་གི་གཅིག་ནས་འགོ་བཙུགས་ནས་གསུམ་པ་བར་དུ་སླེབས་ཡོད་རེད། དེ་འདྲ་ཡིན་དུས་ག་ལ་ད་ང་ཚོ་དཔེར་ན་ཨ་མི་རི་ཀ་ནང་གནས་བཞིན་པའི་བོད་པ་ཚོ་ཡིན་ན་ད་ཁེ་ན་ཌ་གནས་མཁན་བསྡད་མཁན་ཚོ་དེ་གི་ད་བློ་བཟང་བསྟན་པ་ལགས་དེ་ལ་དཔེ་རུ་བལྟས་བྱས་ནས་ད་ཅིག་གི་ད་ང་ཡང་དེ་འདྲ་བྱེད་བསམ་པ་རེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་མི་དེ་འདྲ་གཞོན་སྐྱེས་དེ་ཚོ་འདྲ་གི་གལ་སྲིད་བློ་བཟང་བསྟན་པ་ལགས་ལ་ཡ་ད་ཁྱེད་རང་དེ་འདྲའི་ཡག་པོ་ཞེ་དྲག་གི་ལམ་ལྷོང་བྱུང་ཤག་ད་ང་ཚོ་དེ་འདྲ་བྱེད་འདོད་འདུག་བསམ་པ་དེ་ཅིག་གི་ལམ་སྟོན་དང་ཅིག་གི་དེ་འདྲ་ག་འདྲ་བྱེད་དགོས་རེད་ཟེར་བྱས་ཁྱེད་རང་ལ་ཡ་ཨ་ནི་ཅིག་གི་བསླབ་བྱ་མོ་ཟེར་ལེན་པ་ཡིན་ན། བློ་བཟང་བསྟན་པ་ལགས་ངོས་ནས་ག་རེ། ལགས། ད་གིན་ངས་རྒན་ལགས་ཞུ་ཡ་དེ་ང་དེ་དེ་རིང་བཅར་དགོས་རྒྱུ་མཚན་གཙོ་བོ་རུ་དེ་ངས་ཅིག་སོ་སོས་ཀྱི་ད་ལྟ་ཤེས་པ་ཅིག་ཡོད་རེད་བ་རྒན་ལགས། དེ་ཡིས་ད་མི་ལ་ཕར་ཅིག་བསླབ་ཐུབ་ན་བསམ་ས་ཅིག་དེའི་བསམ་བློ་རང་འཁྱེར་ནས་དེ་བཅར་བའི་རྒྱུ་མཚན་གཙོ་བོ་དེ་འདི་ཡིན། བྱས་ཙང་ད་གིན་ངས་ཞུས་པ་ནང་བཞིན་བྱང་ཨ་རི་དང་ད་ལྟ་ད་འདི་ནང་ཁེ་ན་ཌ་དང་ཚང་མ་ཚུད་ཀྱི་ཡོད་རེད་བ་རྒན་ལགས། ད་བོད་རིགས་སྟོང་ཕྲག་འདི་ག་ཞིག་ཡོད་རེད། ད་གེ་སི་སི་ཊེ་ཤན་སྒང་དང་མོ་ཊ་བཟོ་བཅོས་རྒྱག་ཡ་དང་འདི་ག་སོར་ཚོང་ཁང་དང་འདི་གའི་འགྲོ་ཡ་གི་ཚོང་ཐོག་ལ་སོ་སོའི་སེམས་པའི་ནང་ཡོད་པ་རེད། འདི་ད་ལྟ་རྒན་ལགས་རྒན་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། གཅིག་གིས་སུས་ཀྱིས་ང་ལ་དྲི་བ་བཏང་བྱས་གཅིག་གིས་འབྲེལ་བ་བྱས་པ་ཡིན་ན། ངས་ཀྱི་ཉམས་མྱོང་དེ་གའི་ཚང་མ་ལོ་ང་རའི་འཇོན་པ་དེ་གའི་ཚང་མ་ལོ་གཅིག་གི་ཕར་བགོ་བཤའ་རྒྱབ་ཐུབ་ཡ་གི་ངའི་སེམས་པའི་ནང་བརྒྱ་ཆ་100་ཡོད་རེད་བ། རེད། འདི་འདྲས་ཀྱི་གཅིག་གིས་དེ་ག་སོ་རེད། སོ་སོའི་གི་སོ་སོ་ལ་ཉམས་མྱོང་དང་དེ་གའི་མང་པོ་ཅིག་བསགས་བྱས་དེ་མི་ལ་ཕྲན་བུ་ཅིག་ཕན་མ་ཐོགས་པ་ཡིན་ན་ཡང་ཅིག་སོ་སོ་གཅིག་པོ་གི་འདོད་པ་ཆེན་པོ་རེ་ཆགས་ཡིན་བཟོ་འདྲ་ཞིག་འདུག་ད་སོ་སོའི་གི་ཤེས་འཇོན་དེ་གཅིག་གི་མི་ལ་ཕར་ཅིག་ཏོག་ཙམ་ཅིག་ད་ཨིན་ཇི་མ་སོ་ནས་ཤེར་བྱེད་ཐུབ་ཡིན་ན་རྒན་ལགས། ཨ་ནི་ཅིག་གི་སོ་སོའི་བློ་ནས་བདེ་པོ་ཡོང་ས་རེད། ལགས་སོ་སོ་ལ་གནོད་སྐྱེལ་ནི་ག་གེ་ཡོད་མ་རེད་བ། ལགས་དྲང་པོ་ཤོད་པ་ཡིན་ན་རེད། དེ་ད་བོད་རིགས་གཅིག་ལ་སུ་ལ་ཕན་ཐོགས་པ་ཡིན་ན་ཅིག་ཕན་ཐོགས་རོགས་བྱས་པ་ཡིན་ན། སོ་སོའི་ཉམས་མྱོང་འདི་འདྲས་རེད། འདི་འདི་འདྲས་རེད། འདུག་སེ་འདུག་སེ་འདུག་སེ་འདི་གའི་སོ་སོའི་ལམ་སྟོན་བྱས་འདི་གའི་ཚང་མ་ལོ་ཅིག་ཕན་ཞིག་ཐོགས་ཡོད་ན་ད་ཡིན་ད་ཡིན་ཞུ་ཡ་ཡིན་རྒན་ལགས། ལགས་ལགས། བྱས་ཙང་ད་ཨ་མི་རི་ཀ་ནང་ལ་ཡ་ཅིག་ཚང་མའི་གི་དམིགས་ཡུལ་དེ་ད་ཅིག་གི་ད་ཡུ་ནི་ཝར་སི་ཊི་ནང་ཕྱིན་བྱས་དཔེར་ན་ལག་ཁྱེར་དེ་འདྲའི་མཐོན་པོ་ག་ཚོད་མཐོ་པོ་བཞེས་ཐུབ་ཡ་གི་ཅིག་དམིགས་ཡུལ་ཅིག་ད་བཟུང་དགོས་ཡ་ཅིག་རེད། བཟུང་གི་ཡོད་རེད། དེ་ཡིན་ནའི་ད་མི་ཚེ་ཅིག་སྐྱེལ་དགོས་དུས་ལ་ཅིག་གི་ད་ཨ་མི་རི་ཀ་ནང་ལས་ཀ་ག་རེ་བྱས་ནས་དེ་ལ་ཡ་ཅིག་གི་མཐོ་བ་དང་དམའ་བ་དང་དེ་འདྲས་ཀྱི་ད་ཅིག་མཐོང་ཆུང་བྱེད་མཁན་འདི་ཡོད་མ་རེད་བ། ཡོད་མ་རེད། དེ་འདྲས་ཡིན་དུས་ག་ལ་ད་ཡང་ཅིག་ཤེས་ཡོན་དེ་གལ་ཆེན་པོ་དེ་རེད། དེ་ཡང་ཅིག་གི་དེ་འདྲས་ད་ཡུ་ནི་ཝར་སི་ཊི་ནང་མཐའ་གཅིག་ཏུ་འགྲོ་མ་ཐུབ་མཁན་དེ་འདྲས་ཡོད་པས་ན། ལགས་རེད། དེ་འདྲས་རིགས་ལ་བློ་བཟང་ལགས་ཡང་ཅིག་བསླབ་བྱ་ག་རེ་ཅིག་སྐྱོན་གནང་ཡོད་ན། ད་དེ་ཡག་ཤོས་བྱུང་ན་ད་སོ་སོའི་གི་དངོས་གནས་སློབ་སྦྱོང་མཐའ་སྐྱེལ་བྱས་ནས་ཡུ་ནི་ཝར་སི་ཊི་དུ་བ་ཐེག་ཡིན་ན་ག་བ་ཐེག་ཡིན་ན་ཐེག་བྱས་ནས་མཐའ་སྐྱེལ་ན་དེ་གལ་ཆེན་པོ་རེད་ཤག་ད་ལྟ་ཡིན་ནའི་ལོ་སྟོད་ན་འདིའི་ནང་ལ་ཨ་མི་རི་ཀ་ནང་དང་ཁེ་ན་ཌ་ནང་ལ་སློབ་ཕྲུག་འདི་ག་ཐོན་པ་རེད། འདི་ག་ཚང་མ་ལོ་དངོས་གནས་མང་པོ་ཅིག་སློབ་སྦྱོང་གི་ཚད་དཔེ་མི་སྲིད་མཐོ་པོ་ཡར་སླེབས་བྱས་འགའ་ཤས་ཤིག་ད་ཡི་གེ་ད་ཨ་རིའི་གྲོས་ཚོགས་ནང་དུ་བ་ལས་དང་ཁེ་ན་ཌ་གྲོས་ཚོགས་ནང་ལ་ལས་ཀ་བྱེད་ཡིན་ན་ལས་སླེབས་བསྡད་པ་རེད། ཨ་བོ་རང་གི་བྱུང་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཞུས་པ་ནང་བཞིན་བྱས་རྒན་ལགས། ད་འདི་ནང་ལ་དཀོན་མཆོག་གསུམ་གཞོན་སྐྱེས་ཚོ་གི་དེང་སང་སློབ་སྦྱོང་བྱེད་མཁན་དེ་ཚོ་ཧང་སང་ཡ་གི་ང་བསྔགས་བརྗོད་ཞུ་ཡ་ཡིན། དྲང་པོ་ཞུས་པ་ཡིན་ན་རོ་ལ། ད་རེད་དེ། ད་ཚང་མ་ལོ་བ་དེ་རྐུབ་བཀྱག་སྒང་བསྡད་ཡིན་ཟེར་ན་ནི་ཡོང་གི་མ་རེད་བ་རྒན་ལགས། རེད་བ། ད་རེད་དེ་ཡང་འགའ་ཤས་ཅིག་ཚོང་གི་ཐོག་ནས་ད་དེ་འདྲས་ཀྱི་ཅིག་ལོ་སོ་སོའི་གི་ཨ་མི་རི་ཀ་ནང་ག་རེ་ལབ་ཀྱི་ཡོད་ཟེར་ན་འགའ་ཤས་ཅིག་ཡང་ན་སློབ་སྦྱོང་བྱས་ན་སློབ་སྦྱོང་མཐར་སྐྱེལ་བ་བྱེད། འདི་མེད་ན་ལས་ཀ་གཅིག་གི་ག་རེ་ཡིན་ན་ལས་ཀ་དམིགས་སུ་བཀར་ནས་གཅིག་དེ་བ་དེ་ཟིན་ཐུབ་བྱས་འདིའི་སློབ་སྦྱོང་དེ་བྱེད་ཐུབ་ཡིན་ན། ཁྱད་ལས་པ་བྱེད་དགོས་རེད། ཁྱད་ལས་པ་བྱེད། སི་པེ་ཤ་ལིསི་ཊི། ལའང་སི་པེ་ཤ་ལིསི་ཊི་བྱེད་ཐུབ་ཡིན་ན་ཨ་ནི་ཁེ་ཕན་ཞེ་པོ་ཅིག་ཡོད་རེད་ཞུ་གི་ཡོད་རེད་བ། འདི་ནང་བཞིན་བྱས་ད་དཔེར་ན་གི་ཚོང་རྒྱག་མཁན་རེ་ཡིན་པ་ཡིན་ནའི་གཅིག་གི་དངོས་གནས་ཨ་རིའི་སྒྲིག་གཞི་དང་མཐུན་པའི་ཨ་རིའི་གི་ཚད་དང་མཐུན་པའི་གང་ལ་གང་འཚམ་ཅིག་གི་ཚོང་ཅིག་རྒྱག་པའི་གི་ཐབས་ཤེས་ཅིག་དང་སློབ་སྦྱོང་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ཅིག་མ་འོངས་པ་ལ་ཡག་པོ་ཡོང་གི་རེད་བསམ་བསམ་ཅིག་འདི་ངས་བསམ་གྱི་འདུག་ལགས་ལགས་སོ། བློ་བཟང་བསྟན་པ་ལགས། ད་དེ་འདྲ་བྱས་བྱས་དེ་རིང་ངས་དེ་ཁྱེད་རང་དུས་ཚོད་མང་པོ་ཞིག་གསོལ་རས་ཞུས་བྱས་ནས་ད་ལྟ་བློ་བཟང་བསྟན་པ་ལགས་ཀྱིས་ད་ཅིག་གི་རྒྱབ་ལྗོངས་ད་ཅིག་རྒྱ་གར་ནང་བཞུགས་པའི་རྒྱབ་ལྗོངས་དང་དེ་འདྲས་ཀྱི་མདོར་བསྡུས་ཅིག་དང་ཨ་ནི་ཕྱི་གཙོ་བོ་དེ་ད་ལྟ་ཨ་མི་རི་ཀ་དང་བོད་པ་སྟོང་ཕྲག་གི་ཁ་ཅིག་གིས་ད་ཞི་འབོད་བྱས་པ་ནང་བཞིན་སྐུ་ཉིད་ཀྱང་དེ་ཨ་མི་རི་ཀ་ནང་ཕེབས་བྱས་ནས་ཐོག་མའི་ཉམས་མྱོང་ག་རེ་ཐོན་པ་ཅིག་དང་མཐའ་མ་ཨ་ནི་ཅིག་ག་ཚོད་རེད། ད་རང་ཉིད་ཨ་མི་རི་ཀ་ནང་ལ་ཡ་ཅིག་གོ་སྐབས་མང་པོ་ཅིག་ཡོད་པ་སོང་ཙང་གོ་སྐབས་དེ་བཟུང་བྱས་ནས་མི་ཚེ་གཅིག་སྐྱེལ་དགོས་ཀྱི་རེད། དེ་ད་ཅིག་གི་གཞན་ལ་བསྟུན་མ་དགོས། གཞན་ལ་རེ་མ་དགོས་པའི་སོ་སོའི་རྐང་པའི་སྒང་ལ་ཡ་ཅིག་ལངས་ཐུབ་ཡ་གི་དེ་འདྲ་ཅིག་ད་གོམ་པ་ཞིག་སྤོས་གནང་བྱས་ནས་ད་ལྟ་བར་དུ་ད་ཅིག་གི་ཚོང་ལས་ཐོག་ལ་ཡ་དངོས་གནས་ཅིག་གི་བྱང་ཆུབ་པ་ཅིག་ཆགས་ཡོད་པའི་རྣམ་པ་གསལ་པོ་ཞིག་འདུག་གེ་སི་སི་ཊེ་ཤན་གཅིག་ནས་གསུམ་བར་དུ་ཟིན་གནང་དགོས་རེད། ད་མ་འོངས་པར་ད་རུང་མུ་མཐུད་ནས་ཅིག་རྒྱ་སྐྱེད་གནང་ཡ་དགོངས་པ་བཞེས་དགོས་ཀྱི་རེད་པ། ལགས་འོང་། ལགས་སོ། དེ་འདྲ་ཟེར་དེ་རིང་ངས་བཀའ་མོལ་ཞུ་ཡ་དེ་འདྲས་ཅིག་ཡིན། བློ་བཟང་ལགས་ཀྱི་ངོས་ནས་ཅིག་གི་ཁྱེད་རང་གི་ཐུགས་ལ་ཡོད་པའི་དེ་གའི་མ་གསལ་པོ་ཞེ་པོ་ཅིག་ལྷག་པར་དུ་ད་ཅིག་བོད་པའི་གཞོན་སྐྱེས་ཚོ་ལ་ཡ་ཅིག་ཕན་ཡ་གི་ད་ཅིག་གི་བསླབ་བྱ་གསུང་ར་སློབ་སྟོན་ཟེར་ན་འདྲ་གང་ལྟར་ཉམས་མྱོང་སུ་སྤེལ་ཏེ་སྤེལ་རེས་གནང་པ་དེ་ཡ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་གསན་མཁན་རྣམ་པ་ཚོས་ཀྱང་ང་ཚོའི་ལེ་ཚན་འདི་གསན་པ་དེ་ཡ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལས་རིམ་ནང་མཇལ་ཡོང་།